ལྷན་རྒྱས་སྐུ་ཁམས་བཟང་། ཕྱི་ཟླ་7པའི་ཚེས་20ནས་29བར་ལ་བོད་མིའི་སྒྲིག་འཛུགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་གོ་སྒྲིག་འོག་ལ་ད་ལྟ་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་10པ་དེ་གོ་སྒྲིག་ཞུས་ཡོད་པ་རེད། གོ་སྐབས་འདི་དང་བསྟུན་ནས་ཨ་ནི་ད་རིང་གི་ང་ཚོ་ལས་རིམ་འདིའི་ནང་ལ་ཡ་ཚོགས་བཅར་བ་གསུམ་དང་ལྷན་དུ་ཨ་ནི་བཙན་བྱོལ་བོད་མིའི་ཁྲིམས་ལུགས་རེད། ད་ག་ནང་བཞིན་ཁྲིམས་རྩོད་པའི་གི་གནས་བབ་ག་འདྲ་ཡོད་མེད་སོགས་སྤྱི་ཡོངས་ཀྱི་ཐོག་ལ་ཡ་གླེང་མོལ་ཞུ་གི་ཡིན། ཨ་ནི་ད་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་མཉམ་ཞུགས་གནང་མཁན་ལྟ་བུ་ཆ་མཚོན་པ་ཡིན་ན། ཨ་ནི་ད་ལྟ་རྡ་རམ་ས་ལ་ནས་ཁྲིམས་རྩོད་པ་རིན་ཆེན་དབང་རྒྱལ་ལགས་དང་། ལྡི་ལི་ནང་དུ་གནས་བཞུགས་ཨ་ནི་ཁྲིམས་རྩོད་པ་འཇམ་དབྱངས་ལྷ་མོ་ལགས། ད་ག་ནང་བཞིན་སྦེང་ལོར་ནང་དུ་གནས་བཞུགས་ཁྲིམས་རྩོད་པ་སྐལ་བཟང་རབ་རྒྱས་ལགས་འདུག་མཉམ་ཞུགས་གནང་གི་ཡོད་ཞུ་ཡ་ཡིན། སོང་ཙང་རྣམ་པ་ལྷན་རྒྱས་གསུམ་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་བྱས་དུས་ཚོད་བཏོན་པ་དེ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་གི་ཡིན། ད་ལྟ་ངེད་ཀྱིས་དྲི་བ་མ་ཞུས་གོང་ལ་ཡ་ད་ལྟ་རྩ་བའི་ད་རྣམ་པ་གསུམ་ཀ་ཨ་ནི་ད་ཅིག་ཁྲིམས་ལུགས་རིག་པའི་གི་རྒྱབ་ལྗོངས་ཡོད་པ་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་རེས་ཀྱི་ད་ཅིག་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ད་ལྟ་ཁྲིམས་རྩོད་པའི་སྦྱོང་བརྡར་ཡོད་ར། འདིའི་ནང་ལོགས་ནས་རྣམ་པ་ཚོ་ལ་ཡང་བློ་སྐྱེད་ཐོབ་པ་འདྲ་བོ་ག་རེ་བྱུང་སོང་། དེའི་སྐོར་ལ་ཅིག་གསུངས་ན། སྤྱིར་བཏང་ནི་ད་ལོ་དེ་ང་ཚོ་ཁྲིམས་རྩོད་པའི་གི་ཟབ་སྦྱོང་འདྲ་ཞིག་གནང་ཡོད་རེད་བ། དེ་གནང་དུས་སྐབས་སུ་སྤྱིར་བཏང་ནི་ད་ང་རང་ཚོ་ད་ལྟ་དེ་ནང་ལོགས་ལ་ཡ་དཔང་རྟགས་ཁྲིམས་ཡིག་བྱས། ཨ་ནི་སྤྱི་དམངས་གཏུག་བཤེར་གྱི་ཁྲིམས་ཡིག་དེ་ཚོ་གང་ལ་གང་འཚམ་ཅིག་ཁྲིད་ཡོད་རེད། ད་ད་ལྟ་ཡི་ཆ་ལ་ཡ་ད་ང་འདྲ་བོ་མཚོན་པ་ཡིན་ན་ཐེངས་མ་དང་པོ་ཡིན་པ་བྱས། དེ་འདྲ་ཡིན་དུས་ད་དེ་ནང་ལོགས་ལ་ཡ་ང་ཚོ་གི་རྩ་བའི་སེག་ཤན་ག་ཚོད་ཡོད་མེད་དང་དོན་ཚན་ཡིན་ལབ་ར། དོན་ཚན་ག་ཚོད་ཡོད་མེད་དང་ཨ་ནི་དོན་ཚན་དེ་ནང་ལ་ཡ་ག་རེ་ག་རེ་ཞིག་ཡོད་རེད། དེ་འདྲ་བྱས་ནས་སྤྱི་ཡོངས་ཀྱི་གོ་རྟོགས་གང་ལ་གང་འཚམ་ཞིག་ཡག་པོ་ཞིག་རག་སོང་ཟེར་ཞུ་ཡིན། ལགས་སོ། འཇམ་དབྱངས་ལྷ་མོ་ལགས། ང་རང་འདྲ་བོ་ཡིན་ག་ཆ་བཞག་ན་ང་རྒྱ་གར་རང་ནང་ལོགས་ལ་པྲེག་ཊིས་བྱེད་དུ་ཡོད་དུས་ག་སོ། བོད་པ་གི་ཁྲིམས་དེ་ང་སྔོན་མ་2021ལ་ཨིན་ཊརན་ཤིབ་ཅིག་བྱས་ར་ས་TSTC ལ། འོ་དེ་གི་ཏིས་གོ་རྟོགས་ཡོད་ཡ་མང་པོ་དཔེ་མེད། ནས་ད་ལྟའི་ཆ་ལ་ག་རེ་བྱེད་ལབ་ན་ད་in detail ཧ་གོ་ཡ་ཤག་ད་པྲོ་སི་ཇར་ག་འདྲས་ཨེབ་ལའི་བྱ་དགོས་རེད། དམིགས་སུ་བཀར་ནས་རྒྱ་གར་དང་ང་ཚོ་གི་བར་ལ་ད་ཁྱད་པར་ད་ཡོད་ཤག་ར། ང་ཚོ་རྒྱ་གར་ནང་ལོགས་ལ་བསྡད་ཡོད་རེད། ཨ་ནི་ཁྲིམས་ལབ་ནས་ལོགས་ཀ་ཅིག་ང་ཚོ་ཅིག་ཡོད་རེད། འོ་དེ་ཡོད་དུས་ག་སོ། ཨ་ནི་འགྲོ་སྟངས་ག་འདྲས་རེད། ཨ་ནི་ག་འདྲས་ཁག་ཁག་རེད། འོ་དེ་ཁ་གསལ་པོ་ཆགས་བསམ་གྱི་འདུག་ད་སེ། རིན་ཆེན་དབང་རྒྱལ་ལགས། ད་ད་ལྟ་ཞུ་ཡས་ཁོ་རང་གཉིས་གོང་དུ་ཞུས་པ་གཞིར་བཟུང་རེད། ད་རྩ་བའི་ང་ཚོ་ཡིན་པ་ཡིན་ན་གཙོ་བོ་ད་རྒྱ་གར་གྱི་ཁྲིམས་རང་སྦྱངས་བྱས་འདུག་སླེབས་ཀྱི་ཡོད་རེད་བ། ཨ་ནི་ད་ལྟ་དེ་ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་རྡ་རམ་ས་ལ་ཡར་སླེབས་ནས་ཨ་ནི་ད་ལྟ་བོད་པའི་གི་རྩ་བའི་ཐོག་མར་ད་འབྲེལ་བ་གང་ཡང་ཡོད་མ་རེད། ཡིན་ནའི་ད་བར་སྐབས་ཅིག་ནས་ཁམས་ཆོས་དང་དེ་འབྲེལ་གྱི་གནས་སྟངས་ཐོག་ནས་ཨ་ནི་བོད་པའི་གི་གཙོ་ཆེ་ཤོས་ཨ་ནི་བཅའ་ཁྲིམས་དང་ད་ག་ནང་བཞིན་གྱི་ཨ་ནི་སྒྲིག་གཞི་ཁྲིམས་སྒྲིག་གཞི་ཁག་རེད། ལྷག་པར་དུ་ཁྲིམས་གཏུག་བྱེད་ཡས་ཀྱི་སྤྱི་དམངས་ཁྲིམས་གཏུག་བཤེར་གྱི་ཁྲིམས་ལུགས་འགྲོ་སྟངས་འགྲོ་ལུགས་དེ་གས་ལ་གང་ལ་གང་འཚམ་ལྟ་ཡས་ཀྱི་གོ་སྐབས་བྱུང་སོང་། ད་ཡིན་པས་ནས་ད་རིང་སྦྱོང་བརྡར་འདི་བརྒྱུད་ནས་ཨ་ནི་ཡང་གནད་དོན་རིགས་གཅིག་ཨ་ནི་གསལ་ཁ་དང་ཨ་ནི་གོ་དོན་གྱི་ཐོག་ནས་ཡང་ཅིག་གོ་བ་ལེན་ཕྱོགས་ཀྱི་ཐོག་ལ་དེ་འདྲའི་ཁྱད་པར་ཆེན་པོ་དེ་འདྲའི་གང་ལ་གང་འཚམ་དོན་མང་པོ་བྱུང་སོང་ཞུ་ཡ་ཡིན། ལགས་སེ། རིན་ཆེན་དབང་རྒྱལ་ལགས་ལྟ་བུ་ཡིན་ན་ནི་ད་ལྟ་བོད་ཀྱི་ཁྲིམས་ལུགས་རིག་པ་བའི་ཚོགས་པའི་ནང་ལ་ཡང་ཕྱག་ལས་གནང་བསྡད་པ་ཆགས་བསྡད་ཀྱི་ཡོད་རེད། རྣམ་པ་གཉིས་ཡིན་ན་རྒྱ་གར་སྤྱི་ཚོགས་ནང་ལ་ཡང་དུ་ཕྱག་ལས་གནང་བ་ཆགས་ཀྱི་འདུག་ལ། དེ་ཡིན་དུས་ད་སོ་སོའི་གི་ད་ལྟའི་ཆ་ལ་ཡང་ཕྱག་ལས་ག་རེ་གནང་བསྡད་ཀྱི་ཡོད་མེད་འདི་ཅིག་ངོ་སྤྲོད་ཅིག་དང་མཉམ་དུ་ཨ་ནི་ད་ལྟ་ཉེ་བའི་ཆ་ལ་ད་latest case ཞུ་ར། ཉེ་བའི་ཆ་ལ་ཡང་གནད་དོན་ག་འདྲ་ཞིག་གི་ཐོག་ལ་རྣམ་པ་ཚོ་གིས་ཕྱག་ལས་གནང་ཡོད་ན་འོ་འདི་ཞིག་ངོ་སྤྲོད་གནང་། ལགས་སོ། སྤྱིར་བཏང་ང་འདྲ་བོ་བྱས་པ་ཡིན་ན་ད་ལྟ་MNC ལ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ཡི་ལས་ཀ་གཙོ་བོ་དེ་ག་རེ་སྒང་ལ་ཐད་ཡོད་རེད་ཟེར་ན་ཊེག་སི་ཊའིལ་སྒང་ལ་སླེབས་བསྡད་ཡོད་རེད། ཨ་ནི་ཊེག་སི་ཊའིལ་ནང་ལོགས་ལ་ཡ་ད་ལྟ་ང་རང་ཚོ་དབྱེ་བ་མང་པོ་གང་ལ་གང་འཚམ་ཅིག་ཡོད་རེད། དམིགས་བསལ་གྱིས་ང་རང་ཚོ་ད་ལྟ་ང་རང་ཚོ་ཡི་ཅིག་MNC འདྲ་བོ་ཆ་བཞག་པ་ཡིན་ན་functional wear ལབ་འདི་ཅིག་གི་དེ་འདྲས་ཀྱི་རིག་ཆ་སྒང་ལ་བཟོས་བསྡད་ཡོད་རེད། ཡིན་པས་ན་དེ་འདྲས་ཀྱི་རིག་ཆ་བཟོ་དགོས་ཡ་ལ་ཡ་ང་རང་ཚོ་ཡི་ཐའེ་ཝན་ནས་དམིགས་བསལ་གྱིས་ང་རང་ཚོ་གི་ལག་རྩལ་དང་ད་ད་ལྟ་འཕྲུལ་ཆས་དེ་ཚོ་ག་འདྲ་བྱས་ནས་བེད་སྤྱོད་གཏང་དགོས་ཡོད་མེད་རིག་ཆ་ཡག་པོ་བཟོ་ཡ་ལ་ཡ། ད་དེ་འདྲས་ཀྱི་ང་རང་ཚོ་ཐའེ་ཝན་ནས་འདུག་ད་ལྟ་སྦེང་ལོར་ལ་ཡ་ད་ལྟ་ཤ་ཧི་ཨེག་སི་པོར་ཊི་ལབ་བྱས་ནས་མཉམ་དུ་joint venture བྱས་ནས་འདུག་སེ་ལས་ཁུངས་ཅིག་ཕྱེ་བསྡད་ཡོད་རེད། ད་རྩ་བའི་ཆ་ནས་ད་ད་ལྟ་ང་རང་ཚོ་ཡིན་ན་ཡང་ད་ལྟ་ཤི་མོ་ག་ལབ་འདི་ས་ཆ་འདི་ལ་ཡ་ཀར་ན་ཊ་ཀ་གི་མངའ་སྡེ་ནང་ལ་ཆགས་བསྡད་ཡོད་རེད། དེ་ནང་ལ་ཡ་ང་རང་ཚོ་ཡི་བཟོ་གྲྭ་ཞིག་བཙུགས་ཡོད་རེད། ད་བཟོ་གྲྭ་དེ་བཙུགས་བྱས་ནས་ང་རང་ཚོ་ཡི་ད་ལྟ་རིག་ཆ་དེ་ཚོ་དེ་ང་རང་ཚོའི་དཔེ་ཆ་བཞག་ན་ཀམ་པ་ནི་དེ་འདྲའི་Adidas, Nike, Under Armour ལབ་དེ་དེ་ཚོ་ལ་ང་རང་ཚོ་རིག་ཆ་བཏང་བསྡད་ཡོད་རེད། ད་དེ་མ་ཟད་ཀྱི་ད་ལོ་ཡི་ཆ་བཞག་པ་ཡིན་ན་ང་རང་ཚོའི་World Cup རྩེ་ཡོད་རེད་བ། དེ་ནང་ལོགས་ལ་ང་རང་ཚོའི་ད་ལོ་Brazil དང་American football team གི་ང་རང་ཚོའི་རྩེད་འགྲན་པ་གི་ད་ལྟ་football jersey དེ་ང་རང་ཚོའི་རང་གི་ དེ་བཟོས་གནང་ཡོད་རེད་ལགས། ལགས་སོ། ལགས་སོ། ད་གཙོ་བོ་གཅིག་ད་དེ་མཉམ་དུ་ལ་ཡ་ད་ང་རང་ཚོ་རིས་ཆ་མ་བཟོས་སྔོན་ལ་ཡ་སྤྱིར་བཏང་གི་ད་ནང་ལ་ཀམ་པ་ལ་ཡན་སི་ལབ་ཡ་འདི་ང་ཚོ་མང་པོ་དཔེ་ལྟ་དགོས་དཔེ་མང་པོ་ཡོད་རེད། དཔེ་ཆ་བཞག་ན་ང་རང་ཚོ་རིས་ཆ་གཅིག་བཟོ་དགོས་ན་རིས་ཆ་གི་དེ་ནང་ལ་བཟོ་དགོས་དེ་སྐབས་སུ་ཁོ་རང་འཕྲུལ་ཆས་ཅིག་ཡང་ལྟ་དགོས་ཡོད་རེད་བ། འཕྲུལ་ཆས་དེ་ཚོ་ཕྱི་རྒྱལ་ལ་ཚོ་འཁྱེར་ཡོང་པའི་སྐབས་ལ་ཡ་ད་ང་རང་ཚོ་གི་དེ་ནང་ལ་ཡ་ཁོ་རང་གི་ཁྲིམས་དང་སྒྲིག་གཞི་གི་ཏག་ཏག་རེད། ཐོན་འདུག་ཐོན་མི་འདུག་ཕྱིན་ཡོད་རེད་བ། དེ་འདྲ་ཅིག་ལྟ་ཡ་བྱས། ཨ་ནི་ང་རང་ཚོ་གི་ད་ད་ལྟ་འཕྲུལ་ཆས་མང་པོ་ཅིག་ད་ལྟ་འཇར་མ་ནི་དང་ཨི་ཊ་ལི་ནས་ཚུར་འཁྱེར་སླེབས་ཡོད་རེད། དེ་ནས་དེ་སྐབས་སུ་ད་ང་རང་ཚོ་གི་འཕྲུལ་ཆས་དེ་བཟོ་གྲྭ་ནང་ལ་ཡར་བཙུགས་པའི་སྐབས་ལ་ཡ་ཡང་དེ་དང་དཔག་པའི་གི་ང་རང་ཚོ་ད་རྒྱ་གར་གཞུང་ལ་ཡ་ད་ལྟ་ཕེག་ཊི་རི་ཨེཀ་ཊི་ཡོད་རེད། དེ་ནང་ལ་ང་རང་ཚོ་ཡང་ཁོ་རང་གི་ཁྲིམས་དང་ཏག་ཏག་མཐུན་འདུག་མཐུན་མི་འདུག་བཞིན་དུ་ག་དུས་ན་ཨོ་ཌིཊ་ལེན་དགོས་འགྲོ་ད་དེ་སྒང་ལ་ཀམ་པ་ལ་ཡན་སི་ལྟ་དགོས་དེ་ཕྱག་ལས་དེ་འདྲ་ཞིག་གནང་བསྡད་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ད་ཡང་ཀེ་སི་འདྲ་བོ་ཞིག་ན་ད་ལྟ་ང་དམིགས་བསལ་ང་རང་ཚོ་དེ་སྒང་ལ་ཡ་ཀེ་སི་ཨེ་འདྲའི་དམིགས་བསལ་གྱི་ད་ལྟ་ལྟ་དགོས་འགྲོ་བྱུང་མ་སོང་ཟེར་ཞུ་ཡིན། ལགས་སེ། ལགས་སོ། ཐུགས་རྗེ་གནང་། འཇམ་དབྱངས་ལགས། ང་རང་འདྲ་བོ་ཡིན་ག་ཆ་ཕྱིན་ད་2021ལ་ཁྲིམས་ཀྱི་སློབ་སྦྱོང་ཐོན་ཡ། ཨ་ནི་2021གི་ཟླ་མཇུག་ལ། ཨ་ནི་2022རང་ནས་ང་ཚོ་གི་ད་ལྟ་ལྡི་ལི་ལ་NGO ཞིག་ཡོད་རེད། Margins to Access Project ལབ་ཡོད་རེད་ཡ། འོ་དེ་མཉམ་དུ་ལས་ཀ་བྱེད་དེ་ཡོད། ད་ལྟའི་ཆ་ལ་ང་པྲོ་ཇེཀ་ཨོ་ཕི་སར་ཡིན། ཨ་ནི་ང་གི་ལས་འགན་མེན་འགྲོ་ག་རེ་ཆགས་ཡོད་རེད་ལབ་ན་ང་ཚོ་གི་རྒྱ་གར་ལ་སྐྱབས་བཅོལ་གྱི་དབྱེ་བ་གཉིས་ཡོད་རེད་ཡ། གཅིག་ད་ལྟ་རྒྱ་གར་གཞུང་གི་འོག་གི་སྐྱབས་བཅོལ་ལབ་ནི་གཅིག་ཡོད་རེད་ཡ། ད་ལྟ་ང་ཚོ་བོད་པ་པ་ཀི་སི་ཐན་ནི་ཧིན་དུ་ལབ་རོ་དང་ཨིན་ད་མང་པོ་ཅིག་རྒྱ་གར་གཞུང་གི་འོག་ལ་ཆགས་འགྲོ་ར། ཤྲི་ལང་ཀན་དང་དེ་ཚོ་neighboring countries ལབ་རེད་ཡ། Non-neighboring countries གང་ཟག་ད་ལྟ་རྒྱ་གར་གཞུང་གི་འོག་ལ་ཆགས་ཀྱི་མ་རེད་སྐྱབས་བཅོལ་དེ། སྐྱབས་བཅོལ་དེ་UNHCR གི་འོག་ལ་UN གི་ཆ་ཤས་ཅིག་རེ་ཕིའུ་ཇི་རང་ལ་ལྟ་མཁན་ཞིག་ཡོད་རེད། UNHCR ལབ་ནས་འོ་དེ་འོག་ལ་ཆགས་ཡོད་རེད། འོ་དེ་ཚོ་ཅིག་ད་དཔེ་ཆ་བཞག་ན་ལུང་པ་ག་བ་ག་ས་ནས་ཡོད་ར། ཨབ་གྷན། ཨི་རན། ཨི་རག། ཨི་རན། ད་ག་བ་ག་ས་ནས་ཡོང་རྒྱུ་དེ་ཚོ་གང་ཟག་ལ་ང་ཚོ་གི་ལི་གལ་རེ་པི་རེ་ཛེན་ཊེ་ཤན་སྤྲད་པ་རེད། ཁོང་ཚོ་ཅིག་ལོ་ཡར་བྱས། ཁོང་ཚོ་གི་ཀེ་སི་གང་ཟག་ང་ཚོས་ལྟ་དགོས་རེད། ད་ང་ཚོ་ཨ་མི་གསལ་པོ་བཟོ་ཡ་ཆེད་དུ་ཡིན་ན་ང་ཚོ་བོད་པ་རྣམ་པ་ཕྱི་རྒྱལ་ཕེབས་དང་། ཕྱི་རྒྱལ་ཕེབས་དུས་སྐབས་སུ་སྐྱབས་བཅོལ་གྱི་ཤོག་གུ་ཞིག་རག་ཡོད་དོ། འོ་འདི་ཤོག་གུ་འདི་རྒྱ་གར་ལ་ང་ཚོས་ཀྱིས་བཟོས་ཡོད་རེད་ཡ། ང་ཚོས་ཀྱིས་འོ་འདི་ཆེད་དུ་རོགས་རམ་གང་ཟག་ང་ཚོས་ཀྱིས་ཕི་རི་ལི་གལ་ཨེ་ཌི་སྤྲད་ཡོད་རེད། འདི་སྒང་ལ་ད་ལྟ་སྐྱབས་བཅོལ་མ་ཟད་ཨ་ནི་ང་ཚོས་ཀྱིས་མར་ཇི་ན་ལའི་ཛི་ཀོ་མིའུ་ནི་ཊི་རྒྱ་གར་ནང་ལ་མང་པོ་ཞིག་ཡོད་ར། ལེ་བར་མི་ཌེ་ལི་ཝེ་ཇི་ལེ་བར་ཡོད་རེད། ཨ་ནི་ང་ཚོ་བུད་མེད་མང་པོ་ཡོད་ར་དཀའ་ངལ་འཕྲད་བསྡད་མཁན། ཁོང་ཚོ་ཚང་མ་ལ་ང་ཚོས་ཀྱིས་ལི་གལ་ཨེཌ་ཝའི་སི་སྤྲད་དང་ལི་གལ་ཨེ་ཌི་ཀོར་ཊི་ལ་ཨེན་ཌི་ཊུ་ཨེན་ཌི་ཚང་མ་རོགས་རམ་བྱེད་དགོས་རེད། འོ་འདི་སྒང་ལ་ང་ལྟ་བསྡད་ཡོད། ལགས་སེ། རིན་ཆེན་དབང་རྒྱལ་ལགས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་བོད་ཀྱི་ཁྲིམས་ལུགས་རིག་པའི་ཚོགས་པ་ནང་ལ་ཕྱག་ལས་གནང་གི་ཡོད་རེད། ཨ་ནི་ད་ཉེ་བའི་ཆར་ལ་ད་ལྟ་ཁ་མཆུ་ཨང་22དེ་ཆགས་བསྡད་ཀྱི་ཡོད་ར། ད་ལྟ་འོས་བསྡུ་གི་གནད་དོན་དང་འབྲེལ་བྱས་ཏེ་ཆགས་བསྡད་ཀྱི་འདུག་རྩ་བའི་ད་ལྟ་འདི་གི་ཐོག་ལ་ཡ་ད་ཐག་གཅོད་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངོས་ནས་ཐག་གཅོད་འདི་ད་གནད་དོན་འདི་རྒྱུན་འཁྱོངས་བྱེད་མ་ཐུབ་པའི་གི་གནད་དོན་དང་འབྲེལ་ནས་འདུག་ཐག་གཅོད་ཞིག་གནང་ཡོད་རེད། རྩ་བའི་ད་འདི་ནང་ལོགས་ལ་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་ནས་ཅིག་མཐོང་ཚུལ་རུ་ག་འདྲས་བྱུང་སོང་། ལགས་སོ། དང་པོ་དེ་ད་ལྟ་དེ་ང་ཚོ་བོད་ཀྱི་ཁྲིམས་ལུགས་རིག་པ་བའི་གི་ལས་འགན་གྱི་ཐོག་ནས་ཁ་མཆུ་འདི་ཉེ་ཆར་ཙམ་མ་རེད། ད་ང་ཚོའི་ད་ལྟའི་ཆ་ལ་ཁ་མཆུ་ང་ཚོའི་གི་ལས་འགན་ངོ་བོ་གཙོ་བོ་དེ་ཁོ་རང་རྩ་བའི་དེ་རྒྱ་གར་གྱི་ཁྲིམས་ཁང་ལ་རང་ང་ཚོ་མང་ཆེ་འགྲོ་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་རྡ་རམ་ས་ལ་གཅིག་པུ་ཆ་མཚོན་པ་ཡིན་ན་ང་ཚོ་ཉིན་རེ་གི་ལས་ཀ་འདི་གའི་ཚང་མ་ལོ་རྒྱ་གར་ཁྲིམས་ཁང་དང་རྒྱ་གར་ཁྲིམས་དོན་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ཡིག་ཆ་གི་གནད་དོན་འདི་ཚོའི་ཐོག་ལ་ང་ཚོ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ན་རྒྱ་གར་ཁྲིམས་ཁང་ཏེ་ལིང་ག་ན་ནང་ལོགས་ལ་ང་ཚོ་གི་སའི་བར་ཁ་རའིམ་དང་འབྲེལ་བའི་ཐོག་ནས་བོད་པའི་གི་ད་གནས་སྟངས་ཐོག་ལ་ཁྲིམས་ཀྱི་རོགས་སྐྱོར་བྱེད་བསྡད་ཀྱི་ཡོད་རེད། ད་ནང་བཞིན་ཀར་ན་ཊ་ཀ་ནང་ལོགས་ལ་ཡང་ང་རང་ཚོ་གི་ད་ལྟ་རྒྱ་གར་གྱི་ཁྲིམས་ཁང་དང་འབྲེལ་བའི་ཐོག་ནས་ང་ཚོ་གི་ད་ཁྲིམས་དོན་གྱི་ད་ལྟ་ཁྲིམས་རྩོད་པའི་ལས་འགན་ཞུ་བསྡད་ཀྱི་ཡོད་རེད། ད་ནང་བཞིན་ལྡེ་ར་ལྡུན་ལ་ཡིན་ནའི་ང་ཚོ་འདུག་འགྲོ་བསྡད་ཡོད་རེད། ད་ལྟའི་ཆ་ལ་ད་འདི་གའི་ཚང་མ་ལོ་དེབ་གཅིག་ལ་འགྲོ་གི་རེད། ད་ཉེ་བའི་ཆ་ལ་ད་ལྟ་བཀའ་འདྲི་ཞུ་ཡས་དེ་ཁ་མཆུ་ཨང་22དང་འབྲེལ་བའི་ཐོག་ནས་ཡིན་ན་ད་རྣམ་པ་ཚོས་མཁྱེན་གསལ་རེད། ཁ་མཆུ་ཨང་22ཀྱི་གནས་བབ་འདི་ད་ང་ཚོ་ལ་ཡང་ལས་འགན་འཕར་མ་ཟེར་བ་རེད་བ། དེ་གི་གནས་བབ་ཀྱི་ཐོག་ནས་ད་ང་ཚོ་རྩ་བའི་རྒྱ་གར་གྱི་ཁྲིམས་སློབ་སྦྱོང་བྱས། ད་འདི་ལ་ཡང་ད་བོད་ཀྱི་ཁྲིམས་ལུགས་རིག་པ་དེ་ཐོག་མ་ཉིད་ནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ཡང་ཨ་ནི་བཙན་བྱོལ་བོད་མིའི་གི་དམངས་གཙོའི་ལམ་སྲོལ་འདིའི་ནང་ལོགས་ལ་ཡང་དེ་ནི་ཁྲིམས་དང་སྒྲིག་གཞི་གི་གནས་བབ་ག་འདྲ་བྱུང་བ་ཡིན་པ་ཡིན་ནའི་དེ་ཨ་ནི་ཁྲིམས་རྩོད་ཀྱི་ལས་འགན་གནང་ཐུབ་ཡས་ཀྱི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ཡོད་དུས་ཙམ་པ་ལ་ཡང་ད་ལྟའི་གནས་བབ་འདིའི་ཐོག་ནས་ང་ཚོའི་ལས་འགན་འཕར་མ་ཟེར་བ་ར་དེའི་གི་གནས་བབ་ཀྱི་ཐོག་ནས་ང་ཚོ་ད་ཁྲིམས་དོན་གྱི་ག་རེ་ཞུ་དགོས་ཡ་དེ་གའི་ཚང་མ་ང་ཚོས་བྱས་ཡོད་རེད། ད་དུང་ཡིན་པ་ཡིན་ནའི་ཁ་མཆུ་ཨང་22དེ་ད་ད་ལྟ་འགྲོ་བཞིན་པའི་གི་གནས་བབ་ཅིག་རེད། རྩ་བའི་ད་ལྟ་གོང་དུ་ཞུས་པ་གཞིར་བཟུང་ ཐག་གཅོད་ཅིག་གནང་ཡིན་གནང་ཡོད་རེད། ཡིན་ནའི་ཐག་གཅོད་འདི་ལ་བསྐྱར་ཞིབ་ཀྱི་གནད་པའི་ཐོག་ནས་ང་ཚོ་སྙན་ཞུ་ཕུལ་བྱས་ད་ལྟ་འགྲོ་མུས་རེད་ཞུ་ཡ་ཡིན། ལགས་སེ། ད་ངེད་ཀྱིས་འདི་དང་འབྲེལ་ནས་ད་ལྟ་དྲི་བ་འགོ་ནས་ཅིག་ཞུས་པ་ཡིན་ན། རྩ་བའི་ད་ལྟ་དེ་ཐག་གཅོད་མ་གནང་སྔོན་ལ་ཡ་ད་ལྟ་ག་ཞུ་རེད། བདེ་སྙན་ཞུ་ར་ད་ལྟ་writ petition དེ་ད་རྩ་བའི་གཞི་རྩའི་ཐོབ་ཐང་དང་འབྲེལ་བ་ཡོད་ཆགས་བསྡད་ཀྱི་འདུག་ཨ་ནི་འདི་ཨ་ནི་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངོས་ནས་ད་ལྟ་ད་སྤྱི་དམངས་ཁྲིམས་ཡིག་དོན་ཚན་79གི་ནང་གསེས་ཁ་པ་དེ་ལུང་འདྲེན་བྱས་བྱས་ཨ་ནི་ད་ལྟ་civil suit ཞུ་ར། ད་སྤྱི་དམངས་ཀྱི་ཁྲིམས་ཡིག་མཉམ་དུ་དུ་ངོ་བོ་གཅིག་པ་དང་འདི་འདྲའི་གི་ཐོག་ནས་རྒྱུ་མཚན་དྲངས་བྱས་ད་གང་ལྟར་མཉམ་དུ་ཕེབས་ཡ་གི་ཐུགས་ཐག་བཅད་གནང་ཡོད་ར། རྩ་བའི་འདི་ད་རྒྱ་གར་གྱི་ཁྲིམས་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་ལྟ་སྤྱི་དམངས་ཀྱི་ཁྲིམས་དང་ཨ་ནི་གཅིག་གཞི་རྩའི་ཐོབ་ཐང་ད་ལྟ་writ petition གཉིས་དེ་མཉམ་དུ་འགྲོ་ཡ་གི་ལུགས་སྲོལ་ཅིག་མཇལ་ཡ་མི་འདུག་དེ་ཡིན་དུས་འདི་ཡི་ཐག་གཅོད་ཀྱི་ཐོག་ནས་ཡང་ཅིག་ག་འདྲའི་འགྲོ་ཆགས་བསྡད་ཡོད་ན། རེད། རྩ་བའི་ད་འདི་གནས་བབ་འདི་ང་ཚོ་འདི་གོང་ལ་ཡ་ད་གསར་འགོད་བརྒྱུད་ལམ་ཐོག་ལ་གསལ་པོ་བཟོས་ཟིན་པའི་གི་གནས་སྟངས་ཅིག་ཡང་རེད། ད་ཡིན་པས་ནས་ད་ལྟ་ཡང་བསྐྱར་དུ་དྲི་བ་ཕེབས་པ་སོང་ཙང་ད་འདིའི་གནད་དོན་ཐོག་ལ་གསལ་པོ་ཞུ་ཡ་གཅིག་ལ། ད་ལྟ་ང་ཚོའི་ངོས་ནས་ད་ལྟ་དཔལ་ལྡན་ཁྲིམས་ཞིབ་པ་རྣམ་པ་ཚོ་གི་ཐུགས་ཐག་ག་རེ་གཅོད་གནང་པ་འདི་ཁོ་ད་འདས་པའི་གནས་ཚུལ་ཅིག་ངོ་བོ་ཐོག་ལ་རེད་བ། ད་ཁྲིམས་དང་སྒྲིག་གཞི་གི་ཆ་རྐྱེན་འོག་ནས་རྣམ་པ་ད་ལྟ་ཁྱེད་རང་གི་རྒྱ་གར་གྱི་དཔེ་མཚོན་དེ་writ petition རྒྱ་གར་ནང་ལོགས་ལ་writ petition ཅིག་རྒྱག་ཡོང་དུས་སྐབས་སུ་ཡང་མིན་ན་Article 32ནི་ཡང་མིན་ན་226འདི་གི་གནས་བབ་ཀྱི་ཐོག་ནས་ཡོང་གི་ཡོད་རེད་བ། ད་འདི་གི་གནས་བབ་འདི་32གི་ནང་ལོགས་ལ་གལ་སྲིད་writ petition ཡོང་གི་ཡོད་པ་ཡིན་ན་ཁྲིམས་ཞིབ་པ་རྣམ་པ་ཚོ་ལ་writ ལྔ་རྒྱག་ཡས་ཀྱི་སྐུ་དབང་འདི་ཡོད་བསྡད་པ་རེད་བ། ད་ཡིན་པས་ནས་ང་ཚོ་བོད་པའི་འདི་ནང་ལོགས་ལ་གཞི་རྩའི་ཐོབ་ཐང་དང་པོ་ར་འཕྲོད་དགོས་པ་རེད་བ། ང་ཚོའི་གཞི་རྩའི་ཐོབ་ཐང་འདི་ཨ་ནི་བཅའ་ཁྲིམས་ལེའུ་གཉིས་པ་གི་ནང་ལོགས་ནས་ད་དོན་ཚན་9པ་10པ་11 12འདི་གའི་ཚང་མ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ད་ཁྲིམས་ཀྱི་ཐོག་ལ་འདྲ་མཉམ་དགོས་ཡ་དང་ད་ནང་བཞིན་གྱི་འོས་བསྡུ་གི་ཐོབ་ཐང་ད་ནང་བཞིན་གྱི་ཨ་ནི་དོན་ཚན་12ཀྱི་ནང་ལོགས་ལ་ནང་གསེས་མང་པོ་ཞིག་འདུག་བ། ད་འདི་གའི་དེ་ཚོ་གལ་སྲིད་དོགས་འདྲི་འདྲ་བོ་བྱུང་པ་ཡིན་ན་འགྲོ་སྟངས་འགྲོ་ལུགས་དེ་ག་འདྲ་ཡོད་རེད་ཟེར་ཡ་དེ་ད་69གི་ནང་ལོགས་ལ་ང་ཚོའི་སྙན་ཞུ་བདེ་སྙན་གྱི་སྙན་ཞུ་དེ་རྒྱག་དགོས་ཀྱི་ཡོད་རེད་བ། འདི་གནས་བབ་གཅིག་རེད། ད་ད་ལྟ་ཐད་ཀར་དྲི་བ་ཞུ་ཡས་དེ་དང་ང་ཚོའི་གི་འདི་ནས་ང་ཚོའི་གི་ད་ལྟ་བལ་ཡུལ་གནད་དོན་དང་འབྲེལ་བའི་ཐོག་ནས་རྩ་བའི་བདེ་སྙན་ཅིག་བསྐྱོན་གནང་བ་དེ་ཚང་མའི་ཡོངས་གྲགས་ཆགས་བསྡད་ཡོད་རེད་བ། ད་འདིའི་ནང་ལོགས་ལ་དཔལ་ལྡན་ཁྲིམས་ཞིབ་པ་རྣམ་པ་ཚོས་གི་ལུང་འདྲེན་ཞུ་ཡས་འདི་ཨ་ནི་ཁ་མཆུ་གི་འབྱུང་རྐྱེན་དང་རྐྱེན་རྩ་འདི་གའི་གཅིག་པ་ཆགས་ཀྱི་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཁ་མཆུ་ཨང་22མཉམ་དུ་འགྲོ་བ་ཡིན་ན་མ་འཐུས་པ་གང་ཡང་མི་འདུག་གསུང་ཡས་ཀྱི་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་གི་ཡོད་རེད། ད་ཡིན་པས་ནས་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ད་ལྟ་དཔལ་ལྡན་ཁྲིམས་ཞིབ་པ་རྣམ་པས་ཀྱི་སྐུ་དབང་འདི་88ཀྱི་ཐོག་ནས་ཐུགས་ཐག་གནང་བཅོས་ཡོད་རེད་བ། ད་འདི་གནས་བབ་དེ་འདྲ་ཅིག་སྒང་ལ་རང་ཏག་ཏག་རེད་བསྡད་ཡོད་རེད་བསམ་གྱི་འདུག་རེད་བ། འདིའི་ཐོག་ནས་ད་ཁྲིམས་དང་སྒྲིག་གཞི་གི་ཆ་རྐྱེན་གྱི་ཐོག་ནས་ད་ལྷག་པར་དུ་ད་ང་ཚོའི་གི་ཁྲིམས་བཟོ་གི་འགན་དབང་འདི་སུ་ལ་ཡོད་རེད། ཁྲིམས་བཟོ་གི་འགན་དབང་འདི་ད་ང་ཚོའི་གི་སྤྱི་འཐུས་རྣམ་པ་ཚོ་ལ་ཡོད་རེད་བ། སྤྱི་འཐུས་རྣམ་པ་ཚོ་གི་ངེས་པར་དུ་དེའི་གནས་བབ་དེ་འདྲའི་གི་རིགས་ནང་ལོགས་ལ་ཁྲིམས་ཀྱི་བརྒྱུད་ལམ་དེ་གའི་ཁ་གསལ་བོ་བཟོ་ཡ་དེ་ལ་ཐུགས་སྣང་གནང་དགོས་ཀྱི་རེད་བསམ་གྱི་འདུག་ལགས། ལགས་སེ། རྩ་བའི་ང་རང་ཚོ་གི་ད་ལྟ་བཙན་བྱོལ་ཁྲིམས་ཞིབ་བཙན་བྱོལ་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལྟ་བུ་ཆ་མཚོན་པ་ཡིན་ན་ད་ང་ཚོ་ཁྲིམས་ཀྱི་ངོས་བཞེས་གསུང་གི་ར། ད་ལྟ་ག་ཞུ་སུ་མོ་ཊོ་དེ་དུས་ཚོད་ཐུང་ཐུང་ཅིག་གི་རིང་ལ་ཕྱག་ལས་ཕྱག་བསྟར་གནང་བ་བྱས། དེའི་རྗེས་ནས་ཨ་ནི་ཁྲིམས་ཀྱི་ངོས་བཞེས་སུ་མོ་ཊོ་དེ་མེད་པ་ཆགས་བསྡད་ཀྱི་ཡོད་རེད། དེའི་ཐོག་ནས་རྩ་བའི་ད་ཆེས་མཐོའི་ཁྲིམས་ཞིབ་ཁང་ཅིག་ཡིན་པའི་ཆ་ནས་ཁྲིམས་ཁང་ཅིག་ཡིན་པའི་ཆ་ནས་ད་ཅིག་སུ་མོ་ཊོ་ད་ལྟ་ཁྲིམས་ཀྱི་ངོས་བཞེས་བརྗོད་ར་འདི་དགོས་ཡ་དེ་ག་ཚོད་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བྱེད་སྟངས་ནི་རྒྱལ་ཁབ་ཌེ་མོ་ཀྲེ་ཊིག་རྒྱལ་ཁབ་ཡིན་པའི་ཆ་ཞུ་ལ་ཡ་སུ་མོ་ཊོ་དེ་ཧང་སང་བ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཀོར་ཊི་ཅིག་གི་པ་ཝར་བ། ཀོར་ཊི་ཁོ་རང་ཡིན་གྱི་ད་པ་ཝར་ལབ་ན་དེ་འདྲ་ད་ག་རེ་ཟེར་དགོས་རེད། དཔེ་ཆ་བཞག་ན་གལ་སྲིད་རྒྱལ་ཁབ་ཅིག་ནང་ལོགས་ལ་ཡ་fundamental right ང་ཚོ་གཞི་རྩ་གི་ཐོབ་ཐང་འདྲ་བོ་ཅིག་སྒང་ལ་ཡ་འགལ་བསྡད་ཀྱི་ཡོད་པ་བྱས། ཨ་ནི་ཡང་ན་མི་གཞུང་ཞབས་ཅིག་མི་གཅིག་གིས་ང་རང་ཚོ་ད་ལྟ་བོད་པའི་གི་བཅའ་ཁྲིམས་འདྲ་བོ་ཅིག་འགལ་བསྡད་ཀྱི་ཡོད་ན། ད་དེ་ཀོར་ཊི་གིས་ག་རེ་བྱས་ཐོབ་ཐང་ཡོད་རེད་ཟེར་ན་སུ་མོ་ཊོ་བེད་སྤྱོད་བཏང་བྱས་ནི་ཁྱེད་རང་ལ་ག་རེ་བྱས་འགྲིག་མེད་ད་འགྲིག་ཡོད་དང་མེད་བྱས་ནི་མི་འདི་ཨ་ནི་ཀོར་ཊི་གི་ངོས་ནས་ཁ་ཐུག་བྱས་ནི་ཁོ་རང་ཚོ་ཨིན་ཊར་ཕེར་བྱས་ཡོད་རེད། ཞུ་གཏུག་བྱེད་མཁན་མེད་པ་ཞིག་ཁ་ཐུག་ཕ་གི་ ལགས་སོ། ལག་པ་འཆང་ནས་འགྲིག་ལགས། འོ་དེ་དེ་འདྲ་གི་ཧང་སང་གི་པ་ཝར་དེ་གལ་ཆེན་པོ་ཅིག་རེད་ཡ། གལ་སྲིད་དེ་འདྲ་ཅིག་མེད་པ་ཡིན་ན། སྤྱིར་བཏང་ནི་ད་ང་རང་ཚོ་ད་ལྟ་བཙན་བྱོལ་གཞུང་འདྲ་ཆ་བཞག་ཡོད་ན་དེ་དབང་ཚད་དེ་ཡོད་མ་རེད་བ། མེད་སྐབས་ལ་ཡ་དེ་ཅིག་ང་རང་ངོས་ནས་དེ་ཅིག་ཁག་པོ་རེད་བསམ་གྱི་འདུག་ད་དེ་ཚོ་དེ་མ་འོངས་པའི་ཁོ་རང་ཚོ་སྤྱི་འཐུས་གྲོས་ཚོགས་ཁོ་རང་ཚོ་རག་ལས་ཀྱི་རེད་བ། ཁོ་རང་ཚོ་ཁྲིམས་དེ་གཏན་འབེབས་བྱེད་ནི་ཁོང་ཚོ་རེད། ཨ་ནི་ཁོ་རང་ཚོ་ལ་ཀ་མི་ཊི་ཡོད་རེད། དེ་འདྲའི་དེ་སྐབས་སུ་མ་འོངས་པ་ཡིན་ན། ཁོ་རང་ཚོ་ངོས་ནས་དེ་སྒང་ལ་དགོངས་པ་ཡག་པོ་བཞེས་བྱས་ནས་ཨ་ནི་སུ་མོ་ཊོ་དེ་འདུག་སེ་ཡོད་པ་བྱས་ན་ང་རང་ངོས་ནས་ཡག་པོ་ཡོད་རེད་བསམ་གྱི་འདུག་རྩ་བའི་ད་ལྟ་སུ་མོ་ཊོ་དང་འབྲེལ་ནས་ད་ཁྲིམས་ཀྱི་ངོས་བཞེས་དང་འབྲེལ་ནས་དེ་སྔ་ད་ལྟ་གྲོས་ཚོགས་ནང་ལོགས་ལ་འདི་འདྲའི་གི་ཐོག་ལ་ག་ཞུ་རེད། ཁྲིམས་འཆར་དེ་འདྲ་བསྣམས་ཕེབས་ཡོད་ར། ཡིན་པ་ཡིན་ནའི་ཁྲིམས་འཆར་མ་ཟ་བའི་གི་གནད་དོན་ཞིག་ཆགས་བསྡད་ཀྱི་འདུག་པཱས་མ་འགྲོ་ནས་ར། ཨ་ནི་ད་འདི་དང་འབྲེལ་ནས་ད་རྩ་བའི་ཁྲིམས་ཀྱི་ངོས་བཞེས་མེད་པ་ཡིན་ན་ར། ཨ་ནི་ད་ཅིག་ཁྲིམས་ཁང་གི་ལས་ཀ་བྱེད་སྟངས་དེ་ཚོ་གི་ཐོག་ནས་ཡང་ཅིག་འགོག་རྐྱེན་ལབ་དགོས་རེད་པས། ག་རེ་ལབ་དགོས་རེད། ད་ཅིག་སྐྱོན་ཆ་འདྲ་བོ་འདི་དང་འདི་འདྲ་ག་འདྲ་ཡོད་ན་དྲན་ནམ། དང་པོ་ངས་སུ་མོ་ཊོ་ལ་ཏིས་ལབ་བསམ་སོང་། ང་འདྲ་བོ་ཡིན་ག་བྱས་ཡ་བྱས་ན་ང་ཚོ་ད་ཀོར་ཊི་ཡོད། ཇ་སི་ཊིས་ཀོ་མི་ཤན་ཡོད་ར། ང་ཚོ་ལ་ཇ་སི་ཊིས་ཀོ་མི་ཤན་གསུམ་འདུག་ཇ་སི་ཊིས་ཀོ་མི་ཤན་འདི་ག་ཡིན་ཡོད་ལབ་ན་ང་ཚོ་ལ་ཇ་སི་ཊིས་སྤྲད་བྱེད་དུ་ར། At the end, justice གི་མེ་ཀ་ནི་ཛམ་ཅིག་ར། འོ་དེ་ནང་བཞིན་སུ་མོ་ཊོ་ཡི་ཇ་སི་ཊིས་མེ་ཀ་ནི་ཛམ་འདྲ་མཐོང་གི་འདུག་ཡ། ངེད་ཀྱི་ང་རང་མཐོང་སྟངས་དང་ཨིན་ཊར་པི་རི་ཊེ་ཤན་སུ་བྱེད་ཀྱི་ར། ཇ་སི་ཊིས་མེ་ཀ་ནི་ཛམ་ཅིག་ཡིན་འདུག་ག་སོ། གལ་སྲིད་འོ་དེ་མེ་ཀ་ནི་ཛམ་དེ་མེད་པ་ཆགས་ན་ཡང་གྱོང་ཕོག་རེད་ངས་བསམ་གྱི་འདུག་ཡ། ཡིན་ནའི་that doesn't mean justice mechanism ཡོད་མ་རེད་མ་ར། ང་ཚོ་མི་ཀོར་ཊི་ལ་བཅར་ཆོག་རེད། གལ་སྲིད་དཀའ་ངལ་འདྲ་འཕྲད་ན་ཀོར་ཊི་ལ་ཡར་འགྲོ་ཆོག་ར། ད་ལྟའི་ཆ་ལ་བི་འགྲོ་ཆོག་རེད། ཨ་ནི་འོ་དེ་ཡོད་དུས་ག་ཚོད་སུ་མོ་ཊོ་ཡོད་ཡ་གལ་ཆེན་པོ་རེད་དེ། ཡིན་ནའི་མེད་ན་ཡང་ང་ཚོ་གི་ད་ལྟའི་ཆ་ལ་ཀོར་ཊི་འདི་ཚོ་ཚང་མ་ལ་ད་ལྟ་ང་ཚོ་གི་པ་ཝར་རེད་འདི་ལ་ཞུ་ད། འོ་དེ་ལས་ང་རང་ཚོ་གི་བསམ་བློ་རྒྱབ་ལ་ཇ་སི་ཊིས་མེ་ཀ་ནི་ཛམ་ཅིག་རེད་ལབ་ནས་བསམ་བློ་བཏང་ཐུབ་ན་ངེད་ཀྱི་ཡག་པོ་འདུག་བསམ་གྱི་འདུག་ཡ། ག་ཡིན་ལབ་ན་at the end འདི་མི་མང་གི་དཀའ་ངལ་རི་ཛོལ་བྱེད་ཆེད་དུ་སྒང་ལ་བཞག་འོ་ར། ཨ་ནི་འོ་དེ་ལྟ་དུས་འོ་སོ་ཇ་སི་ཊིས་རང་གི་བསམ་བློ་བཞག་པ་ཝར་གྱི་བསམ་བློ་འདི་མ་བཞག་ན་ཏིས་ངེད་ཀྱི་བསམ་བློ་བཏང་སྟངས་ཏིས་ཡག་རེད་ཆགས་རེད་བསམ་གྱི་འདུག་འོ་དེ་སྒང་ལ་ཡ། ཨ་ནི་དྲི་བ་གཉིས་པ་འདི་ག་ལ་ཡིན། ད་ལྟ་དེ་པ་ཝར་འདི་གསུངས་ན་ཡང་ཅིག་དབང་ཆ་ཆགས་ཀྱི་ཡོད་ར། དེ་འདྲའི་གི་ཐོག་ནས་ཡང་ཁྱད་པར་ནི་རེད་འགྲོ་གི་མ་རེད་པས། དྲི་བ་གཉིས་པ་དེ་ནི་དྲི་བ་གཉིས་པ་འདི་ད་ལྟ་ག་ལེ་རེད་འདི། གལ་སྲིད་ག་ལེ་རེད་ཁྲིམས་ཀྱི་རྒྱབ་སྐྱོར་མེད་མཁན་ཅིག་གིས་ཁྲིམས་ཀྱི་ཨིན་ཊར་པི་རི་ཊེ་ཤན་བྱེད་ན་ལབ་ཤོད་ར། ག་རེ་བསམ་གྱི་འདུག་ལབ་ན་ང་ཚོ་ཁྲིམས་ཀྱི་སློབ་སྦྱོང་སྦྱངས་མེད་མཁན་ཅིག་གིས་ཁྲིམས་ཀྱི་ཨིན་ཊར་པི་རི་ཊེ་ཤན་བྱེད་ཆོག་རེད་ལབ་ན་བྱེད་ཆོག་རེད་ཡ། ག་ཡིན་བྱེད་ཆོག་མ་རེད། ང་ཚང་མ་བྱེད་ཆོག་ར། སུ་ཡིན་ནའི་བྱེད་ཆོག་བསམ་གྱི་འདུག་ག་ཡིན་ལབ་ན་everyone has ང་ཚང་མ་ལ་རའིཊ་ཡོད་ར། ང་རང་གིས་ག་རེ་ཨིན་ཊར་པི་རི་ཊི་བྱེད་ཡ་ཡིན་མེད། ག་རེ་ཨན་ཌར་སི་ཊེན་ཌིང་ཡོད་མེད། བོད་པ་ཅིག་ཡིན་པ་ཙམ་གྱིས་ང་ཚོ་གི་ཅར་ཊར་ནང་ལ་ག་རེ་བྲིས་འདུག་ང་ཚོ་གི་CPC་ཨེ་ཝི་ཌེན་སི་ག་རེ་བྲིས་འདུག་འོ་འདི་ཚང་མ་ཨིན་ཊར་པི་རི་ཊེ་ཤན་སོ་སོ་ཧ་གོ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ཡིན་ནའི་ཡང་ལ་མཐའ་མ་མཐར་ཐུག་དེ་ལ་ཨིན་ཊར་པི་རི་ཊེ་ཤན་འདི་ག་བ་ནས་དགོས་རེད་བསམ་གྱི་འདུག་ལབ་ན། ང་ཚོ་གི་ཁྲིམས་ཅིག་གི་ད་ང་ཚོ་མེན་ཆགས་ས་ཞོར་ར་ད་པ་རེག་ཊིས་བྱེད་མཁན་ཞོར་ར་ཕ་ཡི་ལ་དཔེ་ཆ་བཞག་ན་ང་ཚོ་ད་ལྟ་ལྟ་མཁན་ལབ་ན་ང་ཚོ་TSJC ཆགས་ཡོད་ར། དེ་བ་ནས་ང་ཚོ་གི་ཁྲིམས་ཀྱི་ཨིན་ཊར་པི་རི་ཊེ་ཤན་གྱི་དེབ་ཨེ་འདྲ་རོ་ཡོད་ན་རེད། ག་འདྲས་བྱེད་དགོས་རེད་ལབ་ཞོར་མ་རེད། འོ་འདི་རྒྱབ་སྐྱོར་ད། འགྲེལ་བཤད་འདིའི་སྒང་ནས་སླེབས་ཐུབ་ན་ངེད་ཀྱི་ཏིས་མང་ང་ཕན་ཡོན་ཆེ་ཡ་ཡོད་རེད་བསམ་གྱི་འདུག་ཡ། ཡིན་ནའི་གཞན་པ་ལ་སྤྲད་མ་ཆོག་པ་འདི་གང་ཡང་མ་རེད་བསམ་གྱི་འདུག་ཡ། ཟེར་རིན་ཆེན་དབང་རྒྱལ་ལགས་དེའི་ཐོག་ལ། ད་དམིགས་བསལ་ཐེ་བ་དེ་འདྲ་དེ་གས་ཞུ་ཡ་མི་འདུག་ད་འདི་ཡོངས་གྲགས་ང་རང་ཚོ་སྤྱི་ཚོགས་ནང་ལོགས་གླེང་སློང་མང་པོ་གནང་ཟིན་པའི་གི་གནས་བབ་ཅིག་ཆགས་ཀྱི་ཡོད་རེད། ད་འགན་ཡོད་མཁན་དང་། ཨ་ནི་འདིའི་ཐོག་ལ་ཐུགས་ཞིབ་གནང་མཁན་ཚང་མས་ཀྱི་ཡག་སྡུག་དང་འདི་ཡོད་དང་མེད་ཀྱི་གནས་བབ་སྐོར་ལ་ད་རྩོད་གླེང་མང་པོ་བྱུང་ཟིན་པའི་གི་གནས་སྟངས་ཅིག་རེད་བ། རྩ་བའི་ད་ཁྲིམས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་བལྟས་པ་ཡིན་ན་ནི་supremacy of law ལབ་ཡ་དང་rule of law ལབ་ཡ་དེ་ཚོ་སྐད་ཆ་བཤད་ཡོང་དུས་སྐབས་སུ་balance of power ལབ་ཡ་སྐད་ཆ་བཤད་ཡ་དེ་དུས་དམངས་གཙོ་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་balance of power དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་བ། དེ་འདྲའི་གི་གནས་བབ་ཀྱི་ཐོག་ནས་བསམ་བློ་བཏང་དགོས་ཡ་ཅིག་ཡོད་རེད་བསམ་གྱི་འདུག་རེད་བ། གཅིག་ནས་ད་ད་ལྟ་གོང་དུ་འཇམ་དབྱངས་ལྷ་མོ་ལགས་ཀྱིས་ཞུས་པ་གཞིར་བཟུང་རེད། ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ག་རེ་གི་ཆེད་དུ་བཙུགས་རེད་རེད་བ། འདི་བསམ་བློ་བཏང་དགོས་ཡ་དེ་ཧང་སང་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙུགས་ཡས་དེ་མཐར་ཐུག་ག་ཆེད་དུ་རེད། བོད་མིའི་དོན་དག་ཆེད་དུ་འཐབ་རྩོད་བྱེད་ཡ་དེ་རེད་བ། དེའི་འཐབ་རྩོད་བྱེད་རྒྱུན་འཁྱོངས་ཡོང་ཡའི་ཆེད་དུ་ང་ཚོའི་ནང་ལོགས་ལ་སྒྲིག་འཛུགས་ཅིག་ཡོད་རེད། སྒྲིག་འཛུགས་དེ་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་འགྲོ་གི་ཡོད་ལབ་ཀྱི་ཡོད་རེད་བ། ད་དེ་འདྲའི་གི་གནས་བབ་ཆགས་དུས་སྐབས་སུ་ཨ་ནི་གལ་ཆེ་བ་དེ་ག་རེ་ཡོད་རེད། ད་བཅའ་ཁྲིམས་ཀྱི་འགན་དབང་རེད་བ་ག་རེ་བསྐུར་ཡོད་རེད་བ། དམངས་གཙོའི་ཀ་བ་གསུམ་ནང་ཕན་ཚུན་ལ་ཡ་ལྗིད་སྙོམས་སྟངས་འཛིན་ཡོང་ཡས་ཀྱི་ཆེད་དུ། ད་འདི་སྟངས་འཛིན་ཡོང་སྟངས་ཡོང་ལུགས་བར་ལ་ཡ་ད་འདི་ཚེ་གཞི་རྩའི་གི་ཆ་རྐྱེན་སྒྲུབ་ཡས་ཀྱི་ཆེད་དུ་འདི་གའི་ཚང་མ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་གཉིས་ནས་གལ་ཆེ་བ་དེ་ག་རེ་ཆགས་ཀྱི་ཡོད་རེད། ང་ཚོ་དམངས་གཙོའི་སྤྱི་ཚོགས་འདིའི་ནང་ལོགས་ལ་ད་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དམངས་གཙོ་གི་འཐུས་མི་འདི་གའི་ཚང་མ་བདམས་ཡོང་དུས་སྐབས་སུ་འོས་བསྡུ་གི་ལམ་ནས་བདམས་ཡོང་གི་ཡོད་རེད་བ། དེ་འདྲའི་གི་གནས་བབ་འདིའི་སྐབས་སུ་ཨ་ནི་རྙོག་དྲ་ག་འདྲའི་འདྲ་བྱུང་གི་ཡོད་པ་ཡིན་པ་ཡིན་ནའི་དེ་བྱུང་ཡས་ཀྱི་རྒྱུ་རྐྱེན་འདི་གའི་ཁྲིམས་དང་སྒྲིག་གཞི་གི་དགོངས་དོན་འགྲོ་ཐུབ་ཀྱི་འདུག་དང་མི་འདུག་བཅའ་ཁྲིམས་དང་འབྲེལ་བའི་གི་སྒྲིག་གཞི་འདི་གའི་ལ་ཡ་འགྲེལ་བཤད་ཚད་དང་ལྡན་པ་ཨིན་ཊར་པི་རི་ཊེ་ཤན་འདི་གའི་ཏག་ཏག་ཡོང་གི་འདུག་དང་ཡོང་གི་མི་འདུག་གལ་སྲིད་ཨིན་ཊར་པི་རི་ཊེ་ཤན་འདི་ཏག་ཏག་ཡོང་གི་མེད་པ་ཡིན་ན། འདི་འགྲེལ་བཤད་ཚད་དང་ལྡན་པ་ཡོང་ཡས་ལ་ཡང་སུའི་སྐུ་དབང་ཡོད་རེད་དེ། རེད་བ། འདི་སྐུ་དབང་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་མ་གཏོགས་ཡོད་མ་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁ་མཆུ་གཏུགས་ན་མ་གཏོགས། འདི་འགྲེལ་བཤད་རྒྱག་ཡས་ཀྱི་ལམ་ཁ་མེད་ལབ་པ་ཡིན་ན་རེད་ད་རེད་བ། ནི་ང་ཚོའི་གནས་བབ་འདི་ག་འདྲས་ཞིག་ལ་ཆགས་ཀྱི་རེད། དེ་གའི་ཚང་མ་ལ་ང་ཚོ་བསམ་བློ་བཏང་དགོས་ཡ་གི་གཞི་མང་པོ་ཡོད་རེད་བསམ་གྱི་འདུག་རེད་བ། ཡིན་ན་མདོར་བསྡུས་ན་གལ་ཆེ་ཤོས་ག་རེ་ཞུས་པ་ཡིན་ན་རེད་བ། གནད་དོན་ག་འདྲས་ཅིག་ང་ཚོས་ཐག་གཅོད་བྱེད་ཀྱི་ཡོད་པ་ཡིན་ན་ཡང་། དེ་ཐག་གཅོད་མ་བྱེད་གོང་ལ་རྒྱབ་ལྗོངས་ཀྱི་གནས་བབ་དེ་གའི་ཚང་མ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ལྷག་པར་དུ་གནད་དོན་དེ་དང་འབྲེལ་བ་ཡོད་རྒྱུ་དེ་ཚོ་འཛམ་གླིང་གི་རྒྱལ་ཁབ་ཁག་ཚང་མའི་ནང་ལོགས་ལ་འདི་གི་བྱུང་རིམ་ཅིག་ཡོད་རེད། ཁྲིམས་ག་འདྲས་འདྲ་ཅིག་ཡིན་ན་ཀེ་སི་ལོ་ལབ་ཀྱི་རེད་བ། ཀེ་སི་ལོ་མང་པོ་ཅིག་ཡོད་རེད། ད་ང་ཚོ་བོད་པའི་ནང་ལོགས་ལ་ཡ་འདི་སུ་མོ་ཊོ་ཡོད་པ་བཟོ་གི་ཡོད་ན་རེད། མེད་པ་བཟོ་གི་ཡོད་ན་རེད། གནས་བབ་འདི་ཀེ་སི་ལོ་ག་འདྲས་ཅིག་གི་ཐོག་ནས་ཡོང་གི་འདུག་རེད་བ། འདི་ཚོ་ལྟ་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་རེད་བ། ད་ནང་བཞིན་གྱི་རྒྱ་གར་ནང་ལོགས་ལ་སུ་མོ་ཊོ་འདི་ག་འདྲས་བྱས་ནས་ཡོང་གི་ཡོད་རེད། རེད་བ། ཨ་ནི་ཀོག་ནི་ཛན་ལབ་ཡ་དེ་ག་འདྲས་ཅིག་ལ་ལབ་ཀྱི་རེད། སུ་མོ་ཊོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྐུ་དབང་མེད་པ་གཅིག་པུ་གང་ཡང་མ་རེད། ད་ལྟ་འཇམ་དབྱངས་ལྷ་མོས་ཞུས་པ་ནང་བཞིན་རེད་བ། ཡིན་ནའི་ཀོག་ནི་ཛན་སླེབས་པ་ལ་ཡང་གནད་དོན་ག་རེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གའི་དེ་ཚོ་གཞི་མང་པོ་ཅིག་ལ་ལྟ་དགོས་ཡ་གི་གནས་བབ་ཅིག་ཡོད་རེད་བསམ་གྱི་འདུག་རེད་བ། ད་ཕྱོགས་ཡོངས་ནས་ང་ཚོ་དོན་དག་དེ་ག་རེ་བསམ་བློ་བཏང་དགོས་རེད་ཞུས་པ་ཡིན་ན། བོད་མིའི་སྒྲིག་འཛུགས་འདིའི་ནང་ལོགས་ལ་མཐར་ཐུག་གི་དམིགས་ཡུལ་དེ་ག་རེ། ང་ཚོ་གི་འཐབ་རྩོད་དེ་རྒྱུན་སྐྱོང་ཐུབ་ཡ་དང་། འཐབ་རྩོད་འདི་ལ་མང་ཚོགས་ཀྱིས་མཉམ་ཞུགས་བྱེད་ཐུབ་ཡ་རེད་བ། མང་ཚོགས་ཀྱིས་འདི་མཉམ་ཞུགས་བྱེད་ཡ་ལ་ཡ་དྲང་བདེན་གྱི་ནུས་པ་གོང་དུ་བཀུར་ཐུབ་ཡ་འདི་རེད་བ། འདི་ཡོང་ཐབས་ཀྱི་ཆེད་དུ་འདི་གའི་ཆ་རྐྱེན་འདི་གའི་དེ་ཚོ་ཨ་ནི་མེད་དུ་མི་རུང་བ་དང་། འདི་ཚོའི་གི་ཐོག་ལ་ད་ཁྲིམས་དང་སྒྲིག་གཞི་ག་འདྲས་བཟོ་གི་ཡོད་པ་ཡིན་པ་ཡིན་ནའི་རེད་བ། ཀེ་སི་ལོ་དེ་ཚོ་ངེས་པར་དུ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་རང་སྒེར་གྱི་ངོས་ནས་ལགས། ལགས་སེ། ད་ལྟ་མང་ཚོགས་ཀྱི་མཉམ་ཞུགས་གསུངས་སོང་། ད་རྩ་བའི་ད་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ད་ཁྲིམས་གཏུག་གི་བརྒྱུད་རིམ་ནང་ལོགས་ལ་བལྟ་བ་ཡིན་ན། ད་ལྟ་བར་དུ་ཁ་མཆུ་ཨང་23མ་ཞིག་དེ་འདྲའི་ཁ་མཆུ་ཨང་ལབ་ན་ད་ཁ་མཆུ་23མ་ཞིག་མེད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ད་འདི་ལབ་དུས་ཙམ་པ་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་མང་ཚོགས་དེ་ཚོ་གིས་ཅིག་ཁྲིམས་གཏུག་གི་བརྒྱུད་རིམ་དེ་ཚོ་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཡ་དང་དེ་འདྲའི་གི་ཐོག་ནས་ཅིག་གནས་བབ་ཅིག་ཡོད་ར། འདི་ག་འདྲ་མཐོང་གི་འདུག་ད་ལྟ་གསུངས་ན་སྐལ་བཟང་ལགས། རྩ་བའི་ཆ་ནས་ག་ཞུ་རེད། འདི་གི་ད་ག་ལབ་དགོས་རེད། མང་ཚོགས་ལ་ཅིག་ག་རེ་མཚོན་གྱི་ཡོད་རེད། ད་འདི་ཁྲིམས་དེ་འདྲའི་23འདི་གི་ར་ཅིག་མང་ཚོགས་ལ་ཁྲིམས་ཀྱི་གོ་རྟོགས་མེད་པ་མཚོན་གྱི་ཡོད་རེད་པས། མིན་ན་ཁྲིམས་གོ་རྟོགས་ཡོད་པ་ཡིན་ན་ཡང་ཞུ་གཏུག་བྱེད་མ་ཐུབ་པའི་གི་གནས་སྟངས་མཚོན་གྱི་ཡོད་རེད་པས། ག་འདྲས་རེད་འདི། ད་དེ་ལྟ་སྟངས་མང་པོ་ཡོད་རེད་བསམ་གྱི་འདུག་ཡ། ང་རང་ངོས་ནས་ག་རེ་ཟེར་ན་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཅིག་ག་རེ་ཟེར་ན། ཅིག་ཁྲིམས་ཁང་ནང་འགྲོ་ཡ་འཚེར་ཡ་འདྲ་བོ་དང་། ཡང་ན་ཅིག་གི་ཀེ་སི་ཞིག་བཙུགས་བཞག་ཡོད་ན་ཧང་སང་ཡི་ཅིག་ཡོད་ཚབས་ཆེན་པོ་ཡིན་པ་འདྲ་བོ་དེ་འདྲ་ཅིག་ཚོར་གྱི་འདུག་བ། དེ་གཅིག་བྱས། གཉིས་པ་དེ་ག་རེ་ཟེར་ན། ཡང་བོད་པ་མང་པོ་ཅིག་གིས་ཁོ་རང་ཚོ་ཀེ་སི་རོ་ག་རེ་མོ་ག་རེ་བྱུང་བ་ཡིན་ན་ཅིག་གི་ནང་ཁུལ་ནས་ཁོ་རང་ཚོ་སེལ་ཐབས་བྱེད་ཀྱི་འདུག་བ། དེ་འདྲ་ཞིག་གནས་བབ་ཅིག་ཆགས་བསྡད་ཀྱི་འདུག་ཡ། ད་རྩ་བའི་ཆ་ནས་ད་ལྟ་བར་དུ་ཀེ་སི་23མ་ཞིག་སླེབས་བསྡད་ཀྱི་ཡོད་མ་རེད་ལབ་དགོས་རེད། ཡིན་པས་ནས་ད་དེ་མུ་མཐུད་ནས་ག་ལེར་གང་འཚམ་ཅིག་མ་འོངས་པ་ཡིན་ན་ང་རང་ངོས་ནས་བསམ་བློ་བཏང་བ་ཡིན་ན། གང་ལ་གང་འཚམ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ད་ད་ལྟ་གི་ཆ་བའི་ད་ལྟ་གི་དུས་ཚོད་རོ་ཆ་བཞག་པ་ཡིན་ན། ཨ་ནི་ད་གིན་ཞུས་པ་ནང་བཞིན་གྱི་ད་བོད་པ་ནང་མང་པོ་ཅིག་གིས་ད་ཁྲིམས་ཀྱི་གོ་རྟོགས་གང་ལ་གང་འཚམ་ཅིག་ད་ལྟ་ཐོག་ནས་ང་ཚོ་སྤྲད་ལེ་ཡིན་ན་རེད། མཉམ་ཞུགས་གནང་བསྡད་ཡོད་རེད། ག་དུས་ཡིན་ན་ད་མི་མང་ཚོ་ལ་ཡ་ཅིག་ཁྲིམས་ཀྱི་གོ་རྟོགས་སྤྲད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས། གཙོ་བོ་དེ་ཡང་མི་མང་ཁོ་རང་ཚོ་ལ་རག་ལས་ཀྱི་རེད་བསམ་གྱི་འདུག་ཡ། ཁོ་རང་ཚོ་གིས་ང་རང་ཚོ་གི་ཡ་ཅིག་ལམ་སྟོན་བྱེད་རྒྱུ་དེ་ཁོ་རང་ཚོ་གིས་ག་འདྲས་སེ་དགོངས་ཀྱི་འདུག་ལབ་ཡ་ཅིག་བ། འོ་དེ་ང་རང་ངོས་ནས་ཅིག་དེ་ཞིག་གལ་ཆེན་པོ་རེད་བསམ་གྱི་འདུག་གང་ཞིག་ན་ཟེར་ན། གལ་སྲིད་ང་རང་ཚོ་གི་ངོས་ནས་ཁྲིམས་ཀྱི་ལས་འགུལ་འདི་ཚོ་གང་ལ་གང་འཚམ་ཞིག་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་མང་ཚོགས་ཅག་གིས་ཅིག་ཟིན་ལྷོད་ལྷོད་བཞིན་བསྡད་བསྡད་བྱས། ཨ་ནི་དེ་ད་གལ་ཡོད་མ་རེད། ང་ཚོ་ནང་ཁུལ་གྱི་གནད་དོན་ག་རེ་མོ་ག་རེ་ཡོང་ན་ནང་ཁུལ་ནས་རང་ང་ཚོ་སེལ་འགྲོ་གི་ཡིན། དེ་འདྲ་ཅིག་གནས་སྟངས་ཅིག་ཆགས་པ་ཡིན་ན་ད་ང་རང་ཚོ་གལ་ཆེ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ཅིག་གཙོ་བོ་དེ་ག་རེ་ཞུ་ཡ་ཟེར་ན། གང་ལ་གང་འཚམ་ཅིག་གིས་ད་ལྟ་ཀེ་སི་ཡིན་གཅིག་མིན་གཅིག་ག་ལ་རེད་ནས་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཡ་ཀེ་སི་ཡིན་གཅིག་མིན་གཅིག་གཏུག་དགོས་རེད་ཁྱབ་ཀྱི་ནི་ད་ཁྱབ་ཀྱི་མ་རེད་བསམ་གྱི་འདུག་ཁ་ཤས་ན་ཁ་ཤས་ཀྱིས་ད་ཀེ་སི་དེ་སེལ་སྟངས་མང་པོ་ཐབས་ཤེས་མང་པོ་འགྲོ་ཡོད་རེད། ང་ཚོ་ད་ལྟ་བོད་གཞུང་འདྲ་བོ་བྱས་ན་ང་ཚོ་ད་ལྟ་ཨར་བི་ཊྲེ་ཤན་གྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ཡང་རྒྱ་གར་གྱི་ཁྲིམས་ཁང་ཡིན་ན་ཁོ་རང་ཚོ་ཁྲིམས་ཐོག་རང་ཉིད་འགྲོ་དགོས་རེད་བ། ལགས་སེ། འཇམ་དབྱངས་ལྷ་མོ་ལགས་འདི་གི་ཐོག་ལ་ཡ་དགོངས་ཚུལ། ང་རང་འདྲ་བོ་ཡིན་ག་བྱས་ཕྱིན་ན་ག་ལེ་རེད། ད་ལྟ་ང་ཚོ་གི་ཊེ་རེ་ནིང་སེ་ཤན་ལ་ག་རེ་འགོ་ཚུགས་སོང་ལབ་ན་ཡག་པོ་བྱས་ཅིག་ང་ཚོ་གི་ཁྲིམས་ཁང་ལ་གཏུག་ཡ་ཞིག་ཡོད་མ་རེད། འོ་འདི་སྔོན་ལ་ཆ་ཤས་མང་པོ་ཞིག་འགྲོ་གི་འདུག་ཡ། ཁྱེད་རང་ཚོ་གི་ཨོལ་ཊར་ནེ་ཊིབ་ག་རེ་བྱས་ཡོད་ལབ་ཤག་འོ་འདི་སྐད་ཆ་ཞིག་སླེབས་འདུག་ཡ། ག་ཡིན་ན་ཨོལ་ཊར་ནེ་ཊིབ་ག་བ་ལ་རོགས་རམ་ལེན་ཡོད། ག་བ་ལ་ག་ལེ་རེ་ཐུག་ག་འགྲོ་ཡོད་ལབ་ཤག་ང་ཚོ་གི་བོད་པ་གི་ད་ག་ལོ་རེ་ཆ་ཤས་ཤིག་ཡོད་ར། ང་ཚོ་གི་jurisdiction དེ་ག་ལབ་རེད། court ནས་འགོ་བཙུགས་འདུག་བསམ་གྱི་མི་འདུག་ད་ལྟ་ང་རང་གི་ཚོར་སྣང་བྱས་ན་ཡ། ད་ང་ཚོ་གི་District Justice Commission ཡོད་རེད། Circuit ཡོད་རེད། TSJC ཡོད་རེད། འོ་འདི་གི་འོག་ལ་ད་འདོད་ག་རེ་འདུག་བསམ་གྱི་འདུག་ལབ་ན་ང་ཚོ་གི་ག་ལབ་རེད། གཞིས་ཆགས་གཅིག་གཅིག་ལ་གཞིས་ཆགས་ཀྱི་ག་ལབ་རེད། བདག་དཔོན་ལབ་ན་རེད། ཨེ་འདྲ་འདྲ་དཔོན་འདྲ་དོ། ཨེ་འདྲ་ལྟ་མཁན་འདྲ་བཙུགས་གི་འདུག་འོ་དེ་ནས་འགོ་བཙུགས་འདུག་བསམ་གྱི་འདུག་ཡ། ག་ཡིན་ལབ་ན་འོ་དེ་ནས་འགོ་བཙུགས་ནས་གལ་ཏེ་འོ་དེ་ལ་resolve མ་ཆགས་ན་case དེ་དེ་ནས་ངས་District Justice Commission ལ་འགྲོ་འདུག་བསམ་གྱི་འདུག་ཡ། འོ་དེ་འདུག་case་22མ་གཏོགས་བྱུང་ཡོད་མ་རེད་ལབ་དེ། ངས་case མི་22ཡིན་ན་རེད། མི་མང་པོ་22ཡིན་ན་རེད། འོ་དེ་གི་བེད་སྤྱོད་ཡག་པོ་བཏང་རེད་བསམ་གྱི་འདུག་ཡ། ག་རེ་བསམ་གྱི་འདུག་ལབ་ན་མི་22ཅིག་བེད་སྤྱོད་བཏང་ག་སླེབས་རེད། དེ་ག་གི་མི་མང་ལ་ང་ཚོ་གི་འགྲོ་སྟངས་དེ་ངོ་སྤྲོད་ཆགས་ཡོད་རེད་བསམ་གྱི་འདུག་ཡ། ཨིན་འདི་སྒང་ལ་ང་ཚོ་གི་མི་གཅིག་གི་case མ་བཙུགས་པ་འདི་གི་ང་ཚོ་གི་justice བེད་སྤྱོད་མ་བཏང་བ་ད་ངས་རེད་བསམ་གྱི་མི་འདུག་ཡ། ག་ཡིན་ལབ་ན་ག་རེ་བསམ་གྱི་འདུག་ལབ་ན་justice བེད་སྤྱོད་བཏང་ཡ་ཆེད་དུ་མི་ལ་ཡང་རོགས་རམ་མང་པོ་དགོས་ར། ང་ཚོ་ལ་ཆ་ཤས་མང་པོ་དགོས་ར། འོ་འདི་གང་ཟག་མཐུན་རྐྱེན་འདི་འདུག་མི་འདུག་པའི་ནི་ཡང་ལྟ་ཡ་པའི་ནི་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ག་ཡིན་ལབ་ན་ད་ལྟའི་ཆ་ལ་ང་ཚོ་Justice Commission ལ་approach བྱེད་ཡ་ཆེད་དུ་lawyer དགོས་རེད། ཨེ་ནི་ཆ་རྐྱེན་མང་པོ་ཅིག་ཚང་དགོས་རེད་བསམ་གྱི། lawyer མིན་པ་གཞན་པ་པའི་ནི་ཆ་རྐྱེན་ཚང་དགོས་རེད་བསམ་གྱི། travel བྱེད་ཡ་ཡིན་ན་ས་ཆ་གཅིག་ནས་གཅིག་ག་ཡིན་ན་ང་ཚོ་ལ་གསུམ་མ་གཏོགས་ཡོད་མ་རེད། ཨེ་ནི་ཆ་ཤས་གཅིག་བྷའི་ལ་ཀུ་པིལ་ཆགས་ཡི་རེད། ཆ་ཤས་གཅིག་ལྡེ་ར་ལྡུན། ཨེ་ནི་ལ་དྭགས་དེ་འདྲ་ཆགས་འདུག་སོ། ཆ་ཤས་མ་སྙོབ་ས་ཤོད་ར། འོ་དེ་ཁོ་རང་ཚོ་རང་གཞིས་ཆགས་རང་ནང་ལ་resolve བྱེད་try བྱེད་སྲིད་ར། ཨེ་ནི་འོ་དེ་འདྲ་བྱས་ནས་ཡོང་འདུག་ག་སོ། ཨེ་ནི་གང་བདེ་བ་ལ་ག་ལབ་རེད་case མ་སླེབས་དུས་བ་རང་ནས་resolve ཡག་པོ་བྱས་ནས་ཆགས་ཡོད་ན་དཔེ་ཡག་པོ་རེད་བསམ་གྱི་འདུག་ཡ། ག་ཡིན་ལབ་ན་at the end justice སྤྲད་ཡ་ང་ཚོའི་ལས་འགན་ར། justice སྤྲད་ཡ་དེ་ཡང་འདི་མ་རེད་ད་ཡ། justice ངེད་ཀྱི་justice court ལ་འགྲོ་ཡ་justice བསམ་གྱི་འདུག་ན། ཁོ་གི་justice དེ་ང་ལ་ང་རང་ག་རེ་གི་ཐོབ་ཐང་དགོས་འདུག་འོ་དེ་རག་ན་འགྲིག་གོ་ར། འོ་དེ་རེད་བསམ་གྱི་འདུག་ཡ། ང་ཚོ་གི་justice interpretation དེ་ཡིན་གཅིག་མིན་གཅིག་court ལ་བྱེད་དགོས་རེད་བསམ་གྱི་མི་འདུག་ཡ། ང་རང་ལ་ག་རེ་དགོས་ཡོད་མེད། འཐབ་རྩོད་བྱེད་མཁན་དེ་ལ་ག་རེ་དགོས་ཡོད་མེད། འོ་དེ་ལ་ལྟ་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ཡ། ལགས་སེ། ད་ལྟ་འདི་དང་འབྲེལ་ནས་ད་ལྟ་ད་ཅིག་ཁྲིམས་གཏུག་བྱེད་དུས་ཙམ་པ་ལ་བརྒྱུད་རིམ་མང་པོ་ཅིག་ཡོད་རེད། མཉམ་དུ་མཐུན་རྐྱེན་ད་འདི་གོང་དུ་གསུངས་སོང་། ད་འདི་ནང་ལོགས་ནས་ད་ཅིག་གལ་ཆེ་ཤོས་ལབ་ན་ད་ཁྲིམས་རྩོད་པ་དེ་ཆགས་བསྡད་ཡོད་ར། དེ་ཡིན་དུས་ངེད་ཀྱིས་ད་ལྟ་རིན་ཆེན་དབང་རྒྱལ་ལ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་རིན་ཆེན་དབང་རྒྱལ་ལགས་རྩ་བའི་ད་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནང་ལོགས་ལ་ཡ་ཁྲིམས་གཏུག་གི་བརྒྱུད་རིམ་ཁྲིམས་རྩོད་པ་གི་ཕྱག་ལས་གནང་མྱོང་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་རྩ་བའི་དེ་སྔ་ངེད་ཀྱིས་འདི་འདྲ་ཅིག་ཤེས་སོང་། ད་ལྟ་བྱང་ཕྱོགས་ཁྲིམས་ཞིབ་ཁང་ལ་ཡ་དུས་ཅིག་ཁྲིམས་གཏུག་བྱས་པའི་བརྒྱུད་རིམ་སྐབས་སུ་ཨ་ནི་ཅིག་ཁྲིམས་རྩོད་པ་མ་རག་པའི་དཀའ་ངལ་དང་། གལ་སྲིད་རག་པ་ཡིན་པ་ཡིན་ན་ཡང་ཅིག་ཁྲིམས་རྩོད་པ་དེ་གི་ཅིག་ད་ང་ཚོ་བརྒྱུད་རིམ་ཆ་ཚང་བོད་སྐད་ནང་ལ་འགྲོ་གི་ཡོད་དུས་ཡང་བོད་ཡིག་མ་ཤེས་པའི་གི་དཀའ་ངལ་དང་དེ་འདྲའི་གི་ཆགས་བསྡད་ཀྱི་འདུག་ཨ་ནི་འདི་གི་ཐོག་ལ་ཡ་ད་ལྟ་ད་དེ་འདྲའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཁྲིམས་རྩོད་པ་དེ་ཕྱག་ལས་གནང་ཞུ་གཏུག་བྱེད་དུས་ཙམ་པ་ལ་རག་ཁག་པོ་དེ་འདྲའི་གི་གནད་དོན་བྱུང་ཡ་དེ་རྐྱེན་རྩ་འདྲ་བོ་ག་པར་ཐུག་འདུག་ད་ལྟ་འདི་ད་ལྟ་ཁྱེད་རང་ཞུ་བའི་དེ་ཁྲིམས་རྩོད་པ་མ་རག་པའི་དཀའ་ངལ་དེ་ཡིན་གྱི་རེད། ཏན་ཏན་གང་ཡིན་ཟེར་ན། ད་རིང་ང་ཚོའི་ནང་ལོགས་ལ་ད་ཕལ་ཆེར་ཁྲིམས་ཀྱི་རྒྱབ་ལྗོངས་ཡོད་ཀྱོག་གི་ད་ལྟ་སྦྱོང་བརྡར་བྱེད་པ་ད་ལོ་མང་ཤོས་འདྲ་བོ་ཅིག་ཡིན་ས་རེད། ད་ལོ་16ཙམ་ཞིག་འདུག་ཨ། ཁྲིམས་ཀྱི་རྒྱབ་ལྗོངས་ཡོད་ཀྱོག་བྱས་ཨ་ནི་བོད་མིའི་གི་ད་ལྟ་ཁྲིམས་ཀྱི་ཟབ་སྦྱོང་ནང་ལོགས་སླེབས་ཀྱོག་རེད་བ། ད་སྔོན་མ་ཁྲིམས་ཀྱི་སློབ་སྦྱོང་ཐོན་ཀྱོག་ད་མང་པོ་ཡོད་རེད། ཡིན་ནའི་མང་པོ་ཅིག་བོད་པའི་ཁྲིམས་ཁང་ནང་ལོགས་ལ་ཡོང་གི་མ་རེད་བ། གཅིག་ད་ལྟ་ཁྱེད་རང་གསུང་རྒྱུ་ནང་བཞིན་གྱི་གནད་འགག་ཅིག་ག་པར་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན་སྐད་ཡིག་འདི་ལ་ཆགས་ཀྱི་ཡོད་རེད་བ། སྐད་ཡིག་འདི་ཁྲིམས་ཀྱི་ཅིག་སྐད་ཡིག་འདི་རྩ་བའི་མང་པོ་ཅིག་རེད་བ། ད་ལྟ་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡིན་ན་དབྱིན་ཇི་རང་འགྲོ་གི་ཡོད་རེད། མང་པོ་ཅིག་རེད་བ། ད་ནང་བཞིན་ད་ལུང་པ་གཞན་དག་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་དབྱིན་ཇི་ལ་འགྲོ་མཁན་མང་པོ་ཡོད་རེད་བ། ཨ་ནི་jurisprudence principle དེ་ག་ཡིན་པ་ཡིན་ན། ལྷག་པར་དུ་དེ་དབྱིན་ཇིའི་ནང་ལ་རང་འགྲོ་ན་མ་གཏོགས་ཁག་པོ་དཔེ་རེད་བ། ཨ་ནི་ལྷག་པར་དུ་ད་གཞི་རིམ་དཀའ་ངལ་ཅིག་ག་རེ་རེད་ལབ་ན། ཕྱིས་སུ་ཐོན་པའི་གི་ད་ལྟ་དཔེར་ན་ཁྲིམས་རྩོད་པ་མང་པོ་ཅིག་ལ་ཡ་ད་བོད་ཡིག་གི་ག་ཟེར་བ་རེད། གོ་རྟོགས་དང་བོད་ཡིག་གི་སྦྱང་བརྩོན་དེ་ཚད་ག་ལ་གང་འཚམ་ཅིག་ལོངས་ཀྱི་མེད་པ་སོང་ཙང་བོད་པའི་ཁྲིམས་ཁང་ནང་ལ་སླེབས་དེ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ད་ཡིན་པ་ཡིན་ནའི་ཁྲིམས་ཞིབ་ཁང་ལ་ལས་འགན་ག་རེ་ཡོད་རེད་བསམ་གྱི་འདུག་ལབ་པ་ཡིན་ན། བོད་པའི་གི་ཁྲིམས་ཡིག་ག་རེ་ཡོད་པ་འདི་གའི་ཚང་མ་ལོ། དབྱིན་ཇི་གི་ནང་ལོགས་ནས་བོད་པའི་ནང་ལོགས་ལ་མར་བསྒྱུར་ཡོང་དུས་སྐབས་སུ་ཐ་སྙད་འདི་ག་གཏན་འཁེལ་བ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཐ་སྙད་འདི་གཏན་འཁེལ་གྱི་མེད་དུས་སྐབས་སུ་ཨ་ནི་འགྲེལ་བཤད་འདི་གའི་ཚང་མ་ལ་གོ་བ་ལེན་ཕྱོགས་དེ་དཀའ་ལས་ཡོང་གི་ཡོད་པ་དེ་ང་རང་སྒེར་ལ་ཡིན་ནའི་མྱོང་ཚོར་ཤུགས་ཆེན་པོ་བྱུང་སོང་རེད་བ། འདི་གནད་འགག་ཅིག་ཆགས་ཀྱི་འདུག་ཨ་ནི་གལ་ཆེ་ཤོས་དེ་ག་རེ་རེད་ད། ངོ་མ་དཀའ་ངལ་འཕྲད་པ་འཕྲད་པ་རེད། ད་ད་ལྟ་འབྱུང་འགྱུར་ལ་ང་རང་ཚང་མའི་གི་ལྡོག་ཏུ་མེད་པའི་གི་ལས་འགན་གཅིག་དེ་ག་རེ་ཞུས་པ་ཡིན་ན་བོད་པའི་སྐད་ཡིག་གི་ ཐོག་ལ་སྦྱོང་ཚན་བྱས་ཏེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བོད་ཡིག་གཙོ་འདོན་གནང་ཡ་གཅིག་དེ་ང་རང་ཚོ་གི་སྐད་ཡིག་དེ་གལ་ཆེན་པོ་ཡིན་པ་དང་། སྐད་ཡིག་ད་ད་ལྟའི་དུས་ཚོད་ལ་ལྷག་པར་དུ་རྒྱ་ནག་གི་ཕྱོགས་ནས་ང་ཚོའི་སྐད་ཡིག་ཁོ་རང་མེད་པ་བཟོ་ཡ་གི་གནས་བབ་འདིའི་སྒང་ལ་ང་ཚོའི་སྔར་ལྷག་ད་ཁྲིམས་རྩོད་པ་ཐོན་ཚར་རྒྱུ་ཡིན་པ་ཡིན་ནའི་བོད་པའི་སྐད་ཡིག་ཐོག་ལ་ཡང་སྦྱོང་ཚན་བྱས་རྗེས། ཨ་ནི་ཕྱི་རྒྱལ་སྐད་ཡིག་ནང་ལ་ཡོད་བཞག་པའི་གི་ཁྲིམས་ཡིག་གི་ཐ་སྙད་འདི་གའི་བོད་པའི་ནང་ལོགས་ལ་ག་འདྲས་བཟོ་དགོས་ཀྱི་ཡོད་མེད་འདི་གི་གནས་བབ་ཐོག་ལ་ང་ཚོ་ཚང་མས་ཤུགས་རྒྱག་དགོས་ཡ་གི་ལས་འགན་གལ་ཆེན་པོ་ཡོད་རེད་བསམ་གྱི་འདུག་ར། རྩ་བའི་ཁྲིམས་ཁང་གི་བརྒྱུད་རིམ་འདི་གའི་ནང་ལོགས་ལ་ད་དཔེར་ན་ཁྲིམས་ཕྱི་ལོགས་ནས་རྒྱ་གར་ཁྲིམས་ཁང་ནས་ཡིན་ནའི་རེད། ཕྱི་རྒྱལ་ནས་ཡིན་པ་ཡིན་ནའི་རེད། བོད་པའི་ཁྲིམས་ཁང་ནང་ལོགས་ལ་ཡང་གཏུག་མ་ཐུབ་པའི་གནས་བབ་གང་ཡང་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་སྐད་འདི་ཤེས་བསྡད་ཀྱི་ཡོད་རེད་བ། ཨ་ནི་བུ་ཚུལ་ཆ་འགྲོ་སྟངས་མང་པོ་ཅིག་ནི་རང་འཇགས་འདྲ་བོ་ཅིག་རེད། ད་ཡིན་ནའི་ཁྲིམས་ཀྱི་ཐ་སྙད་དང་ཁྲིམས་ཀྱི་འགྲེལ་བཤད་དང་གོ་བ་ལེན་ཕྱོགས་དང་ཁྱབ་ཚད་དང་འདི་ཚོ་གི་ཐོག་ལ་བོད་པས་བཟོས་བཞག་པའི་གི་ཐ་སྙད་འདི་ཨ་ནི་ཏོག་ཙམ་དང་པོ་ནས་ཁོ་རང་བོད་ཡིག་གི་གཞི་རྟེན་གལ་གང་འཚམ་ཅིག་མེད་པ་ཡིན་ན་ཡང་འགོ་ཚུགས་ཡ་གལ་གང་འཚམ་ཁག་པོ་ཅིག་ཡོད་རེད་བ། དེ་འདྲའི་གི་གནས་བབ་ཐོག་ནས་ཏན་ཏན་ཁྲིམས་རྩོད་པའི་གི་དཀའ་ངལ་དེ་ཏན་ཏན་ད་ལྟ་ཡང་ཡོད་རེད་བསམ་གྱི་འདུག་ར། འདི་ཡིན་དུས་ད་ད་ལྟ་གལ་གང་འཚམ་ཅིག་ཡོད་དེ་ཡོད་རེད། འདི་གའི་དེ་ཚོའི་གི་བོད་པའི་སྐད་ཡིག་ཐོག་ལ་གང་ལ་གང་འཚམ་དོ་སྣང་ཤུགས་ཆེན་པོ་ཅིག་གནང་པ་ཡིན་ན་མ་འོངས་པ་ལ་དེ་འདྲའི་དཀའ་ངལ་ཕལ་ཆེར་འཕྲད་ཐུབ་ཀྱི་མ་རེད་བསམ་གྱི་འདུག་འདི་སེ་དེ་གི་ཐོག་ལ་དགོངས་ཚུལ་ཡོད། ང་རང་འདྲ་བོ་ཡིན་ག་ཆ་བཞག་ན་ངེད་ཀྱི་སྐད་ཡིག་ད་རེད། ད་སྐད་ཡིག་གཅིག་པུ་རེད་བསམ་གྱི་མི་འདུག་ཡ། འདི་གི་སྒང་ལ་ང་ཚོ་ཡིན་ག་ཆ་བཞག་འཛིན་གྲྭ་12་ཐོན་པ་དང་ཁྲིམས་སྦྱང་དགོས་ར། ཁྲིམས་ཀྱི་ཁྲིམས་ཡིག་གི་ཚིག་ལོགས་ཀ་ཡོད་རེད་ཡ། ཨ་ནི་ཚིག་ང་ཨིན་ཇི་ཤེས་ཀྱི་ཡོད་ཙམ་གྱིས་ང་ཁྲིམས་ཡིག་ཤེས་ཀྱི་ཡོད་ཁྱབ་ཀྱི་མ་རེད་ཡ། འོ་འདི་ནང་བཞིན་གྱི་ང་ཚོ་གི་ད་ལྟའི་ཆ་ལ་ང་ཚོ་གི་ཅར་ཊར་ཡིན་ན་རེད། CPC ཨེ་བི་ཌེན་སི་ཡིན་ན། འོ་འདི་ནང་ལ་ཚིག་མང་པོ་ཞིག་རེད། འོ་འདི་ང་ཚོ་དུས་རྒྱུན་དུ་བོད་སྐད་རྒྱབ་དུས་བེད་སྤྱོད་བྱེད་ཀྱི་མ་རེད། ཨ་ནི་འོ་དེ་འདྲ་བོད་སྐད་རྒྱབ་དུས་བེད་སྤྱོད་བྱེད་ཀྱི་མེད་དུས་སྐབས་སུ་འོ་འདི་ཚང་མ་གསར་པ་སྦྱང་དགོས་ར། ད་ལྟ་མི་སུ་འདྲ་ཞིག་ན་འོ་འདི་ལའི་སེན་སི་འདི་རག་ཡ་ཆེད་དུ་ང་ཚོ་གསར་པ་སྦྱང་དགོས་ཡོད་དུས་སྐབས་སུ་ཁྲིམས་ཀྱི་ཚིག་གང་ཚ་ལོགས་ཀ་ཡིན་དུས་སྐབས་སུ་འོ་ནི་ཏིས་དཀའ་ངལ་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ཡ། ད་བོད་སྐད་གཅིག་པུ་མ་ཤེས་པ་མ་རེད་བསམ་གྱི་འདུག་ཡ། ང་ཚོས་བོད་སྐད་ཤེས་དགོས་ར། ཡིན་ནའི་ཁྲིམས་ཀྱི་ཚིག་འདི་ཚོ་ཚང་མ་ལ་སྦྱང་ཡ་ལ་ཁྲིམས་བེད་སྤྱོད་ཡང་སེ་ཡང་སེ་བྱེད་དགོས་རེད་ཡ། ནི་འོ་འདི་བྱེད་ཡ་ཆེད་དུ་ཡང་ང་ཚོ་ལ་ཡང་ག་ལབ་རེད། ཡང་མེད་ན་ང་ཕ་ཡུལ་ལ་འགྲོ་ཨིན་ཊརན་ཤིབ་བྱེད་དུས་སྐབས་སུ་ང་གི་ལྟ་ཡ་གི་གོ་སྐབས་རག་ཡ་དང་། ག་འདྲས་བྱེད་དགོས་ཡོད་མེད་དྲི་ཡ་གི་གོ་སྐབས་རག་ཡ་དང་། རི་སར་ཆི་བྱེད་ཡ་གོ་སྐབས་རག་ཡ་དང་། དེ་འདྲས་མང་པོ་ཞིག་ཡོད་ར། ད་ཆ་རྐྱེན་ཞིག་ཡོད་ར། འོ་དེ་འདྲས་མང་པོ་མཐོང་ཡ་རག་ན་ང་ཚོ་ཡིན་ནའི་ད་ལྟ་རྒྱ་གར་ནང་ཡིན་དུས་སྐབས་སུ་ང་ཚོ་ཨེ་འདྲས་མཐོང་ཡ་རག་ནི་ཚིག་ཁ་ཤས་མགྱོགས་པོ་མགྱོགས་པོ་ང་ཚོ་འགོ་ཚུགས་ཀྱི་ཡོད་ར། ཡིན་ནའི་ད་ལྟའི་ཆ་ལ་ཨེ་འདྲས་ཞེ་དྲག་མི་འདུག་ག་སོ། ང་ཚོ་ཚིག་དེ་ཚོ་ཚང་མ་ཁྲིམས་ཡིག་ཆགས་ཀྱི་ཡོད་འདུག་ག་སོ། སྦྱང་ཡ་ལ་ཏིས་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ར། འོ་འདི་རྦད་ནེ་ཅུ་རལ་རེད་བསམ་གྱི་འདུག་དཀའ་ངལ་དེ། ལགས་སོ། ཨ་ནི་གཙོ་བོ་དེ་ཁོ་གཉིས་པོ་ཡིན་ཊི་མང་པོ་ཅིག་ཞུས་སོང་ར། ཨ་ནི་དེ་ནང་ལོགས་ནས་ད་དུང་ཅིག་ག་རེ་ཆགས་ཡོད་ཟེར་ན། ང་ཚོ་ཁྲིམས་སློབ་གྲྭ་འགྲོ་དུས་སྐབས་སུ་དམིགས་བསལ་གྱི་སློབ་ཚན་ཅིག་ཡོད་རེད་ང་ཚོ་ལ། Interpretation of Law ལབ་ཅིག་ཡོད་རེད། ད་དེ་ང་རང་ཚོ་ག་རེ་ལྟ་བ་རེད་ཟེར་ན། ཁྲིམས་ཅིག་ཁྲིམས་དེ་ཁྲིམས་ཀྱི་ཚུལ་སྒྱུར་དང་ཁྲིམས་ཀྱི་འགྲོ་སྟངས་དེ་ཚོ་ཡང་ཁོ་རང་གི་ཐོག་ནས་གོ་བ་ལེན་སྟངས་ལོགས་ཀ་འགྲོ་ཤོད་རེད། ད་མི་ཕལ་སྐད་འགྲོ་ཤེས་པ་ཡིན་ན་ཁོ་རང་གི་ཁྲིམས་དེ་བློ་ཐུབ་ཀྱི་རེད་དེ། ཡིན་ན་ཡང་ཁྲིམས་ཀྱི་འགྲེལ་བཤད་རྒྱག་སྟངས་ཡོད་ར། དེ་ཡང་གང་ལ་གང་འཚམ་ཅིག་གི་གོ་ནོར་ཐེབས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་ནས་སོང་ཙང་ཨ་ནི་ཁོ་རང་གི་ད་རང་ཞུ་བ་དེ་གཅིག་པ་རུ་ཆགས་ཀྱི་འདུག་གི་ན། ལགས་སེ། ད་ལྟ་འདི་དང་ད་རྩ་བའི་རྣམ་པ་ཚོ་ཁྲིམས་ལུགས་རིག་པའི་གི་རྒྱབ་ལྗོངས་ཡོད་དུས་ཙམ་པ་ལ། ད་འདི་གི་སྔོན་ལ་ཅིག་བོད་མི་ཞིག་ཆགས་བསྡད་ཀྱི་ཡོད་ར། ཨ་ནི་བཙན་བྱོལ་བོད་མི་ཞིག་ཆགས་བསྡད་ཀྱི་ཡོད་རེད། ད་འདི་གི་རྗེས་ལ་ད་ཁྲིམས་རྩོད་པའི་གི་ཕྱག་ལས་གནང་དུས་ཙམ་པ་ལ་ཡང་ཅིག་འདི་བར་ལ་ཅིག་ག་ལབ་དགོས་རེད། ཆེ་ལེན་ཇེ་ཞུ་ར། གདོང་ལེན་ཞུ་ར། དེ་འདྲའི་འགྲོ་འཕྲད་སོང་བའི་དཀའ་ངལ་འདྲ་འདི། དམིགས་བསལ་གྱི་ང་ཡིན་ན་བོད་ནས་སླེབས་རྒྱུ་ཅིག་ཡིན་ར། ཨ་ནི་2006་ནས་བོད་ནས་འདུག་སེ་སླེབས་རྗེས་ད་ལྟའི་བོད་ཁྱིམ་ལ་འདུག་སེ་སློབ་གྲྭ་འགྲོ་རེད། ད་ང་རང་འགྲོ་ཆ་བཞག་པ་ཡིན་ན་ད་ཁྲིམས་སྦྱང་དུས་སྐབས་སུ་དཀའ་ངལ་གཙོ་བོ་དེ་ག་རེ་ཅིག་འཕྲད་སོང་ལབ་ན། དང་པོ་དབྱིན་ཇིའི་ནང་ལོགས་ལ་དུས་ཚོད་མང་པོ་ཞིག་བཏང་བའི་སྐབས་ལ་ཡ་ཏོག་ཙམ་ཞིག་ལྟ་མ་ཐུབ་ཡ་རོ་ཞིག་དཀའ་ངལ་ཅིག་འཕྲད་སོང་། ད་དེ་མུ་མཐུད་ནས་ཏོག་ཙམ་ཞིག་དུས་ཚོད་བཏང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། གལ་སྲིད་དེ་ནང་ལོགས་ལ་ཡ་ཁྲིམས་སྦྱང་བའི་སྐབས་ལ་ཡ་དུས་ཚོད་དེ་བཏང་མ་ཐུབ་པ་བྱས་དེ་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ཅིག་དཀའ་ལས་རོ་ཞིག་རྒྱག་མ་ཐུབ་པ་ཡིན་ན་དེ་རང་བཞིན་གྱི་ཅིག་ཁུངས་འཁྱོལ་གྱི་མ་རེད་བསམ་གྱི་འདུག་བྱས་ཙང་ང་རང་ཚོའི་གཙོ་བོ་དེ་ང་འདྲ་བོ་ཆ་བཞག་པ་ཡིན་ན་དཀའ་ལས་གཙོ་བོ་དེ་ག་རེ་རུ་འཕྲད་སོང་ལབ་ན་ཅིག་གི་ད་ལྟ་སྐད་ཡིག་གི་ཐོག་ནས་དང་པོ་དང་པོ་དེ་ལ་དཀའ་ངལ་འདྲ་འཕྲད་སོང་། ཁ་སང་ང་དབྱིན་ཇི་དང་བོད་ཡིག་དང་ཚང་མ་རྒྱ་གར་ནས་རང་སྦྱང་རྒྱུ་ཡིན་པ། བོད་ནས་རེད། དེ་སྐབས་སུ་ལ་ང་ཚོ་OC་རང་བཏང་ཡོད་རེད། དེ་ནས་སྐབས་སུ་ད་ཅིག་གི་དང་པོ་དབྱིན་ཇི་གི་ཐོག་ནས་དེ་དཀའ་ངལ་འདྲ་འཕྲད་སོང་། ང་རང་འདྲ་བོ་ཡིན་ག་བྱས་ན་དཀའ་ངལ་ལབ་ན་བོད་པ་ཅིག་ཡིན་པའི་ཆ་ནས་དཀའ་ངལ་ལབ་འདུག་ག་སོ། ད་དང་པོ་ངེད་ལ་ དྲི་བ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་ཡ། ཀླད་པ་ནང་ང་ཕ་གི་དེ་བྱེད་ཆོག་རེད་ཆོག་མ་རེད་ལབ་ཡ་ཤོད་མ་རེད། འོ་འདི་དྲི་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་གང་ཡིན་ལབ་ན་ང་ཚོ་ཆུང་དུས་ནས་ང་ཚོ་ལ་སྐྱབས་བཅོལ་རེད་ལབ་ནས་ལབ་ཡ་རེད་ཡ། ཨ་ནི་ང་ཚོ་དང་རྒྱ་གར་གྱི་སྤྱི་ཚོགས་དང་ང་ཚོ་གི་ཨེག་སེས་དེ་རྦད་ལོགས་ཀ་ཆགས་འདུག་ག་སོ། དང་པོ་དེ་ལ་ང་ཁྲིམས་སྦྱངས་ན་ཡང་ང་ཁྲིམས་ཀྱི་ལས་ཀ་བྱེད་ཆོག་རེད་མ་རེད་ལབ་དྲི་བ་དེ་ཤུགས་ཆེན་པོ་སླེབས་སོང་ཡ་ཀླད་པ་ནང་ལ། ཨ་ནི་འོ་འདི་ག་ལེ་ག་ལེ་ཁ་གསལ་པོ་ཆགས་སོང་ཡ། ཨ་ནི་ང་འདྲ་བོ་ཡིན་ག་བྱས་ན་ང་ཚོ་གི་ཀོ་ལེཇ་ད་ལྟ་ང་འདྲ་བོ་ཡིན་ག་བྱས་ན་National Law School Bangalore ནས་ཡིན། ཨ་ནི་འོ་འདི་ག་སོ་བོད་པ་ང་མ་གཏོགས་ཡོད་མ་རེད་ཡ། ཨ་ནི་ད་བོད་པ་ང་མ་གཏོགས་མི་འདུག་ག་སོ། ཨ་ནི་ནེ་ཅུ་ར་ལི་དཀའ་ངལ་ད་ག་ལབ་དགོས་རེད། གང་ཅིའི་ཐོག་ནས་དཀའ་ངལ་འཕྲད་ར། མིའི་སྐད་ཆ་བཤད་ས་ཡོད་མ་རེད། ཨ་ནི་ག་ལབ་དགོས་རེད། ད་ཁ་ལག་ཡིན་ན་རེད། ག་རེ་ཡིན་ན་རེད། ཚང་མ་དཀའ་ངལ་འཕྲད་བསམ་གྱི་འདུག་ཡ། འོ་དེ་ཚོ་ཚང་མ་ཡང་ང་འདྲ་བོ་ལུང་པ་གཞན་པ་སྤུ་གུ་ནས་སླེབས་ར། འོ་དེ་ཆ་ཆ་ཡང་དཀའ་ངལ་འཕྲད་བསམ་གྱི་འདུག་ཡ། འོ་དེ་ད་ཚང་མ་གཅིག་པ་རེད་བསམ་གྱི་འདུག་ཡིན་ན་ཡང་དཀའ་ངལ་ཤུགས་ཆེ་ཤོས་དེ་ད་ང་རང་སྐྱབས་བཅོལ་ཅིག་ཡིན་པའི་ཆ་ནས་ང་རྒྱུན་ནས་ཀོ་ལེཇ་ཐོན་ལས་ཀ་བྱེད་ག་འགྲོ་དུས་ང་ལས་ཀ་བྱེད་ཆོག་རེད་མ་རེད་ལབ་ཤོད་ཨ། འོ་འདི་ཤུགས་ཆེན་པོ་དྲི་བ་སླེབས་སོང་། ཨ་ནི་འོ་འདི་ང་ཚོ་གི་ང་འདྲ་བོ་ཡིན་ག་བྱས་ན་ང་ལ་སི་ནི་ཡར་རོགས་པ་བྱེད་མཁན་ཡག་པོ་ཡོད་ཡ། འོ་དེ་ཚོ་གི་སྐད་ཆ་དྲི་རོགས་བྱེད་ཕར་ལ་ལས་ཁུངས་ལ། ཨ་ནི་ང་ལས་ཀ་བྱེད་ཆོག་རེད་ལབ་ནས་ལབ་སོང་། ཨ་ནི་འོ་ནི་ཨེབ་ལི་ཀེ་ཤན་རྒྱག་ཡ་ད་དེ་ཚོ་རོགས་ཆགས་སོང་ཡ། ཡང་འདི་བརྒྱུད་ནས་ང་ཚོ་ལ་ལའི་སེན་སི་དེ་རེ་ཇི་སི་ཊར་བྱེད་ཆོག་མ་རེད་ལབ་ཤོད་ཡ། ཡང་འོ་འདི་དྲི་བ་སླེབས་སོང་ཡང་། ག་རེ་བསམ་པའི་ཞོར་ང་ཚོ་གི་ང་སྐྱབས་བཅོལ་ཅིག་ཡིན་འདུག་ག་སོ། ང་ལ་བར་གྱི་ལའི་སེན་སི་ལེན་ཆོག་རེད་མ་རེད་ལབ་ཤོད། ཨེཌ་ཝོ་ཀེཊ་གི་ལའི་སེན་སི་དེ་ལོ་ཡར་ཆགས་ཚར་ར། ལོ་ཐོན་ར། ཡིན་ནའི་བར་གྱི་ལའི་སེན་སི་དེ་གལ་ཆེན་པོ་ར། ང་གལ་སྲིད་ཀོརޓ་ལ་འགྲོ་སྙིང་བྲོ་ན་རེད། པྲེག་ཊིས་བྱེད་སྙིང་བྲོ་ན་རེད། འོ་དེ་ཚོ་གལ་ཆེན་པོ་ཡིན་འདུག་ག་སོ། ཡང་འདི་ཐོབ་ཐང་འདི་ང་ལ་ཡོད་རེད་ཡོད་མ་རེད་ལབ་དྲི་བ་དེ་ཡང་ཤུགས་ཆེན་པོ་སླེབས་སོང་ཡ། སྐྱབས་བཅོལ་ཅིག་ཡིན་འདུག་ག་སོ། ཡང་འོ་དེ་ཁ་གསལ་པོ་བྱེད། སི་ནི་ཡར་ལ་སྐད་ཆ་བཤད། ཡང་མ་སྐད་ཆ་བཤད་དུས་བྱེད་ཆོག་རེད་ལབ་ཁ་གསལ་པོ་གསུངས་སོང་ཡ་ང་ལ། ཨ་ནི་འོ་ནི་བར་ལའི་སེན་སི་རག་སོང་། ད་འོ་འདི་དཀའ་ངལ་ཤུགས་ཆེན་པོ་རེད་བསམ་གྱི་འདུག་དང་ཤོས་ང་རང་གི་ག་རེ་ལབ་ན་མ་ལབ་ན་ཨའི་ཌེན་ཊི་ཊི་ཤུགས་ཆེན་པོ་ཅིག་བོད་པ་སྐྱབས་བཅོལ་ཅིག་ཆགས་ཡོད་འདུག་ག་སོ། ང་འདི་བྱེད་ཆོག་རེད་ཆོག་མ་རེད་ལབ་དྲི་བ་འདི་ང་ལ་ཤུགས་ཆེན་པོ་སླེབས་འདུག་བསམ་གྱི་འདུག་ལགས་སེ། རིན་ཆེན་དབང་རྒྱལ་ལགས། ད་ད་ལྟ་དེ་དང་འབྲེལ་ནས་གསུངས་ན་ཡང་འགྲིག་གི་འདུག་རྩ་བའི་ད་ལྟ་བར་ལའི་སེན་སི་གསུངས་སོང་ལ། དེ་རྩ་བའི་ད་ང་རང་ཚོ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་དེ་འདྲའི་གོ་སྒྲིག་བྱས་ནས་ཡང་དུ་གནང་སྲོལ་ཞིག་འདུག་ཡང་རྒྱ་གར་སྤྱི་ཚོགས་ནང་ལོགས་ལ་བར་ཁོ་རང་ཚོ་གི་ཀའུན་སིལ་ཞུ་ན་རེད། ཁོ་རང་ཚོ་གི་ཚོགས་པ་དེ་གི་དུ་གནང་ཡས་ཀྱི་ལུགས་སྲོལ་ཞིག་འདུག་དེའི་བར་ལ་ཡང་ཅིག་ད་ལྟ་ད་འདི་གསལ་བོ་ཅིག་ག་རེ་ཟེར་དགོས་འདུག་ལབ་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གསལ་ཁ་མེད་རྒྱུ་ཁྲིམས་དང་འབྲེལ་བའི་རྒྱུ་ཐོག་ནས་དང་པོ་དེ་ག་རེ་ལབ་ན་ལོ་ཐོན་ཚར་བ་ཙམ་གྱིས་ཁོ་ཨེཌ་ཝོ་ཀེཊ་ཆགས་ཀྱི་ཡོད་པ་དེ་ངེས་པ་ཡོད་མ་རེད། དེ་གནད་དོན་གསལ་བོ་རེད། གང་ཡིན་ཟེར་ན་ལོ་ཐོན་ཚར་བ་དང་ང་ཚོ་རྒྱ་གར་ནང་ལོགས་ཐ་སྙད་བེད་སྤྱོད་བྱེད་དེ་དེ་ལོ་ཡར་ལབ་ཀྱི་ཡོད་རེད། ཨེཌ་ཝོ་ཀེཊ་ལབ་དེ་ལ་དང་པོ་དེ་སོ་སོ་ཌིས་ཊིག་ཡིན་ན་ཌིས་ཊིག་གི་ཁྱབ་ཁོངས་ག་པར་ཅིག་ལ་ཡིན་པའི་ནས་བར་ཀའུན་སིལ་གྱི་ཡིག་ཚད་དེ་བཏང་དགོས་ཀྱི་ཡོད་རེད། ད་ད་ལྟ་འཇམ་དབྱངས་ལྷ་མོས་ཞུས་པ་ནང་བཞིན་གྱི་བོད་པ་མང་པོ་ཅིག་ལ་འདི་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་འདི་དཀའ་ངལ་འཕྲད་སྟངས་རིམ་པ་མང་པོ་ཡོད་རེད། རྒྱ་གར་ལ་སྐྱེས་རྒྱུ། རེ་ཛི་ཌེན་ཤལ་པུ་རུབ་བྱེད་ཐུབ་དང་མ་ཐུབ་རྒྱུ། དེ་འདྲའི་རིམ་པ་མང་པོ་ཡོད་རེད། ཡང་བོད་ནས་ཐད་ཀར་དེ་སློབ་སྦྱོང་བྱས་རྗེས་ཁ་ཤས་ལ་བར་ཨེག་ཛམ་བཏང་ཡས་ལ་དཀའ་ངལ་འཕྲད་རྒྱུ་མང་པོ་ཡོད་རེད། དཔེར་ན་དེ་ཚོའི་རིགས་དེ་ཚོ་ལ་དཀའ་ངལ་གཅིག་ཡོད་རེད། གཉིས་པ་དེ། ད་རིམ་པ་གཅིག་འདི་ག་རེ་ལབ་ན་ཡང་All India Bar Association གི་ཐོག་ནས་ཡིག་ཚད་བཏང་ཡས་གཅིག་ཡོད་རེད་བ། ད་དེ་འདྲའི་རིམ་པ་ཁ་ཤས་ཤིག་ཡོད་རེད། དེ་ཚོ་མ་འོངས་པ་ལ་ཡང་ཁྲིམས་སྦྱང་དགོས་ཀྱི་ཡོད་ན། འདི་ཚོའི་ཅིག་བསམ་བློ་རྒྱབ་རྟེན་བཞག་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་གནད་འགག་ཆེ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། བོད་པ་ནང་ལ་ཁྲིམས་གཏུག་རྒྱུ་དཔེ་མང་པོ་ཡོད་རེད། ནས་ཁྲིམས་ཁང་ནང་ལོགས་ལ་ལས་ཀ་བྱེད་ཡས་དེ་ལ་དཔེ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོའི་གི་སྤྱི་ཚོགས་ཁོ་རང་ནང་ལོགས་ལ་ང་ཚོའི་ལས་རྒན་པ་ཁྲིམས་ཁང་ནང་ལོགས་ལ་ལས་ཀ་བྱེད་བསྡད་མཁན་མང་པོ་མེད་དུས་སྐབས་སུ། ཨ་ནི་ཁྲིམས་ཁང་ནང་ལོགས་ལ་ཁྲིམས་ཐོན་ནས་སློབ་སྦྱོང་བྱས་ཏེ། གཅིག་ཆ་རྐྱེན་གཅིག་རེད་བ། ཁྲིམས་ཐོན་ཚར་བའི་རྗེས་ལ་ཉུང་མཐའ་ལ་ལོ་5་6་ཅིག་ཁྱེད་རང་གིས་ཁྲིམས་ཁང་ནང་ལོགས་ལ་སྦྱོང་བརྡར་བྱེད་མ་ཐུབ་པ་ཡིན་ན། སོ་སོའི་གི་ཁྲིམས་ཀྱི་རྒྱབ་ལྗོངས་ཀྱི་མདུན་ལམ་ཟེར་ཡ་དེ་ཏན་ཏན་ཁག་པོ་ཡོད་རེད། ཁྲིམས་ཁང་ནང་ལ་བྱེད་ཡ་དེ། ཁྲིམས་རྩོད་པ་ཅིག་མཁས་པའི་གྲས་སུ་འགྲོ་ཡ་ཡིན་ན་རེད། ཁྲིམས་རྩོད་པ་ཡོངས་གྲགས་སུ་ད་ངོས་ལེན་བྱེད་ཐུབ་ཡ་ཅིག་སོ་སོ་གིས་བཟོ་ཐུབ་ཡ་ཡིན་པ་ཡིན། བཟོ་ཐུབ་ཡ་ལ་དམིགས་ཡུལ་བཅང་གི་ཡོད་པ་ཡིན་ན། ངེས་པར་དུ་སོ་སོ་བར་ཀའུན་སིལ་གཅིག་གི་ནང་ལོགས་ལ་ཊ་རའལ་ཀོརཊ་གཅིག་གི་ནང་ལ་ཁྱོད་རང་ཨེཌ་ཝོ་ཀེཊ་ཆགས་ཚར་བའི་རྗེས་ལ་ཉུང་མཐའ་ལ་ལོ་5་6་ཅིག་ཨ་ནི་རྒྱ་གར་ཡིན་པ་ཡིན་ན་ལམ་སྟོན་མང་ཆེ་འདྲ་བོ་ཞིག་ཊ་རའལ་ཀོརཊ་ནང་ལོགས་ལ་ངེས་པར་དུ་ཁྱེད་རང་སྦྱོང་བརྡར་བྱེད་དགོས་རེད་ལབ་ཡ་དེ་ལམ་སྟོན་གནང་གི་རེད། ད་ང་ཚོ་མ་གིའི་ས་གནས་ལ་ཡ་སྦྱོང་བརྡར་བྱེད་ག་འགྲོ་ས་གི་རྒྱ་གར་ནང་ལོགས་ལ་ང་ཚོ་སར་ཝེ་བྱེད་ཐུབ་ཡ་དཔེ་ཁག་པོ་ཡོད་རེད་བ། འདི་གནད་དོན་གཅིག་རེད། ང་ཚོའི་ནས་སྒང་ལ་རྒྱ་གར་ནང་ལོགས་ལ་ད་བོད་པའི་གི་ཁྲིམས་རྩོད་པ་ཡིན་ནའི་རེད། དེ་འདྲ་ཡོད་མ་རེད་བ། དེ་མེད་དུས་སྐབས་སུ་དཀའ་ངལ་གཅིག་དེ་ལ་རང་བཞིན་གྱིས་འཕྲད་ཀྱི་འདུག་བསམ་གྱི་འདུག་དེ་བྱས་ནས་ང་ཚོ་བོད་པ་མང་ཆེ་འདྲ་བོ་ཅིག་ག་རེ་གདམ་གྱི་རེད། ཀོར་པོ་རེཊ་ལ་གདམ་གྱི་རེད་ད། ཀོར་པོ་རེཊ་ནང་ལོགས་ལ་ད་ཁྲིམས་ཀྱི་གནད་དོན་ཚང་མ་ཡོད་ད་ཡོད་རེད་དེ། ཡིན་ན་ཡང་ལི་ཊི་གེ་ཤན་པར་དེ་ཉུང་ང་ཡོད་རེད་ད། འདི་ཚོའི་གི་གནས་བབ་ཀྱི་ཐོག་ནས་ད་མ་འོངས་པ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆ་རྐྱེན་ནང་ལོགས་ལ་ཁྲིམས་རྩོད་པ་རྒན་ཁྲིམས་ཞིབ་པ་ཆེ་བ་ཆགས་དགོས་ཀྱི་ཡོད་པ་ཡིན་ན། ཁྲིམས་རྩོད་མཁས་པ་འགྲོ་བ་ལོ་50་ལོངས་པ་དེ་འདྲའི་ཆ་རྐྱེན་མང་པོ་ཞིག་འདུག་ཨ། དེ་གའི་ཆ་རྐྱེན་འདི་ཚོ་དཔེ་ ཚད་མཐོ་པོ་རེད་བསམ་གྱི་འདུག་ར། ད་དེ་ཚོ་གལ་སྲིད་དངོས་གནས་དྲང་གནས་ཚད་ལོངས་དགོས་ཀྱི་ཡོད་པ་ཡིན་ན། དེ་ནི་ངེས་པར་དུ་ང་ཚོའི་གི་གཞི་རིམ་གྱི་ཨ་ནི་ང་ཚོ་trial court་ནང་ལོགས་ལ་practice་བྱེད་མཁན་ནང་ལོགས་ལ་ཤུགས་རྒྱག་དགོས་ཀྱི་རེད་བསམ་གྱི་འདུག་འདི་ཤུགས་མ་རྒྱག་པ་ལ་ཆ་རྐྱེན་འདི་ཚོ་བཞག་ན་སྒྲུབ་ཐུབ་ཡས་ཁོ་རང་ཡོད་མ་རེད། འདི་ཚོ་སྒྲུབ་ཐུབ་དགོས་ཀྱི་ཡོད་ན་ཨ་ནི་trial court་ལ་ངེས་པར་དུ་practice་བྱེད་ཀྱི་ཡོད་ན་ཡང་རེད། High court་ནང་ལོགས་practice་བྱེད་ཀྱི་ཡོད་ན་practice་བྱེད་མཁན་འདི་ཚོ་ལ་ཤུགས་སྦྱོང་བརྡར་བྱེད་མཁན་འདི་ཚོ་ལ་ཤུགས་རྒྱག་དགོས་ཀྱི་རེད་བསམ་གྱི་འདུག་ལགས། ད་ལྟ་དེའི་སྒྲིག་གཞི་ཅིག་གསུངས་སོང་། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་ད་ལྟ་criteria་ཆ་རྐྱེན་ཞིག་ཡོད་ར། དེ་ད་རྒྱ་གར་གྱི་དེ་སྤྱི་ཚོགས་ནང་ལོགས་ལ་ཡ་ད་གང་ལྟར་ཁྲིམས་དཔོན་གྱི་ལོ་5་བྱས་མྱོང་བ་བྱས། ཨ་ནི་ག་ཟེ། འདི་མེད་ན་ཁྲིམས་རྩོད་པའི་མཁས་པའི་གྲས་སུ་ད་གང་ལྟར་ལོ་10་ཕྱག་ལས་གནང་དགོས། དེ་འདྲའི་གི་ཆ་རྐྱེན་འདི་ད་གང་ལྟར་1991་ནས་གཏན་འབེབས་བྱས་ནས་བྱས་བྱས་ད་ལོ་30་བར་ལ་འདི་ཆ་རྐྱེན་ལ་ལྟོས་མི་དགོས་པ་ཨ་ནི་ཅིག་ཁྲིམས་དཔོན་དང་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་དུ་སླེབས་ཡས་ཀྱི་ལམ་ཁ་ཅིག་ཡོད། ད་ཉེ་ཆར་གྲོས་ཚོགས་ནང་ལོགས་ལ་འདི་དེ་ད་དུས་འགྱངས་བྱས་ནས་ལོ་40་ཅིག་བཟོས་སོང་། ད་འདི་ལོ་40་ནང་ལོགས་ལ་ང་རང་ཚོ་གི་དེ་འདྲའི་གི་ད་གང་ལྟར་ཁྲིམས་ཞིབ་པ་ཆེ་བ་ཞུས་ན་རེད། གཞན་གཉིས་ཞུས་ན་རེད། དེ་འདྲའི་ཅིག་སླེབས་མ་ཐུབ་པའི་གི་ཅིག་ག་ལབ་དགོས་རེད། སྐྱོན་ཆ་འདྲ་བོ་ཞིག་ལབ་དགོས་ར། ད་འདི་ག་བ་ལ་ངོས་འཛིན་ཡོད། ད་ངའི་སེམས་པ་ལ་འདི་ཆ་རྐྱེན་འདི་ཁོ་རང་དང་པོ་ཨ་ལས་ཆ་རྐྱེན་འདི་བཟོས་དུས་སྐབས་སུ་དང་པོ་ཀུན་སློང་ད་བཟང་པོ་རེད་བ། རེད་བ། གང་ཡིན་ཟེར་ན་ང་ཚོ་འདས་པའི་ལོ་ངོ་60་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་མི་སུ་འདྲ་ཞིག་ལ་ཡིན་པ་ཡིན་ན་ཤེས་ཡོན་གྱི་གོ་སྐབས་དེ་ཧང་སང་གིས་གནང་ཡོད་རེད་བ། དེ་ཡིན་དུས་ད་སྡེ་ཚན་མང་པོའི་ནང་ལོགས་ལ་ང་ཚོའི་གི་སྤྱི་ཚོགས་ག་བ་ག་ས་ནང་ལོགས་ལ་རེད་བ། གཟེངས་སུ་ཐོན་པའི་གི་ཆེད་ལས་པ་མང་པོ་ཐོན་ཡོད་རེད་བ། ཁྲིམས་ནང་ལོགས་ལ་ཆ་མཚོན་པ་ཡིན་ནའི་ཏན་ཏན་ཐོན་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ད་ག་ཚོད་ཐོན་ཡོད་མེད་དེ་ཁོ་ད་སྡེ་ཚན་བྱེ་བྲག་པ་འབྲེལ་ཡོད་སུ་ལ་ཡིན་པ་ཡིན་ན་དེ་ལ་ཞིབ་འཇུག་གི་སྙན་ཐོ་དེ་འདྲ་ཡོད་ན་ཏན་ཏན་ལྟ་ཡ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཡིན་པ་ཡིན་ནའི་ད་ཁྲིམས་ཞིབ་ཁང་ལ་སླེབས་ཀྱི་རེད་མ་རེད་ལབ་ཡ་དེ་གནད་དོན་གཅིག་རེད་བ། རེད་བ། ཁྲིམས་རྩོད་པ་མཁས་པའི་གྲས་སུ་ལབ་དུས་རྒྱ་གར་ནང་ལོགས་ལ་ཡིན་ན་senior advocate་ལབ་ཡ་དེ་རེད། senior advocate་གཅིག་ཆགས་སོང་བ་ཡིན་པ་ཡིན་ན་ཉུང་མཐའ་ལ་case up་ཅིག་སྤྲད་case་ཅིག་མནན་པ་ཡིན་ན་ཉུང་མཐའ་ལ་སོ་སོ་གི་དེ་fees་མ་ཐུབ་ན་རེད་བ། དེ་གི་དོན་ཡོན་དེ་ཁོ་རང་འབུམ་སྒང་ལ་བརྒལ་འགྲོ། འབུམ་ལྔ་དྲུག་སྒང་ལ་བརྒལ་འགྲོ་གི་ཡོད་རེད་བ། ད་དེ་འདྲའི་གི་གནས་བབ་ཅིག་རེད། དང་པོ་ནས་ཁོ་རང་senior advocate་ཆགས་ཡ་ལ་ཡ་རྒྱ་གར་གྱི་trial court་ཡིན་ནའི་རེད། subordinate court་ག་འདྲ་ཅིག་ལ་ཡིན་པ་ཡིན་ནའི་རེད། high court supreme court་ག་འདྲ་འདྲ་བོ་ཅིག་ནང་ལོགས་ལ་ཡིན་པ་ཡིན་ནའི་སོ་སོ་གི་performance་དེ་རེད་བ། སོ་སོ་གི་ད་ནུས་པ་དེ་གཟེངས་སུ་ཐོན་པ་ཅིག་དགོས་ཀྱི་ཡོད་རེད། གཟེངས་སུ་ཐོན་པ་མ་ཆགས་མ་ཐུབ་པ་ལ་senior advocate་ཆགས་ཐུབ་ཡས་ཀྱི་གནས་བབ་ཡོད་མ་རེད། གཅིག་ཉམས་མྱོང་གི་ཐོག་ནས་རེད་བ། ཁོ་senior advocate་ཅིག་ཆགས་འགྲོ་ཡ་ལ་ཉུང་མཐའ་ལ་ཡ་ལོ་10་15་འགོར་འགྲོ་གི་ཡོད་རེད། ད་ཕྱིས་སུ་དུ་ལྷོད་པ་ཆགས་བྱས་ཡང་དེང་སང་རྣམ་དཔྱོད་དང་ཅིག་རིག་རྩལ་དང་དེ་འདྲའི་གི་གནས་བབ་ཀྱི་ཐོག་ནས་senior advocate་ཆགས་ཡ་དེ་ཁོ་སོ་སོའི་གི་བརྒྱུད་རིམ་སྦྱོང་བརྡར་གྱི་བརྒྱུད་རིམ་འདིའི་ནང་ལོགས་ལ་རེད་བ། དམིགས་བསལ་གྱི་ད་ཅིག་རེད་བ་case་སྐད་གྲགས་ཆེན་པོ་དེ་འདྲའི་བྱུང་པ་ཡིན་ན་གནད་དོན་གཅིག་རེད་མ་གཏོགས་རེད་བ། དེ་མིན་senior advocate་ཆགས་ཡ་ཁོ་རང་ལ་གང་ལ་གང་འཚམ་དུས་ཚོད་ཞིག་བཏང་དགོས་ཀྱི་ཡོད་རེད་བ། ད་དེ་འདྲའི་གི་དུས་ཚོད་མང་པོ་སོ་སོ་senior advocate་ཆགས་ཚར་ན་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ག་འདྲས་ཡོང་གི་རེད་རེད་བ། དེ་གནད་དོན་གཅིག་ལྟ་དགོས་ཡ་གཅིག་རེད། གཅིག་ནས་ཆ་རྐྱེན་ཁོ་རང་ལོ་50་རེད་བ། ད་དེ་འདྲས་ཀྱི་གནས་བབ་ཅིག་གི་ཐོག་ལ་དེ་ཁ་retirement་བྱེད་ག་སླེབས་ན་མ་གཏོགས་གཞན་ལིང་མ་རེད་བ། རེད་བ། ད་དེ་ཚོ་ག་ཚོད་ཀྱི་དངོས་ཡོད་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་དེ་འདི་ག་ཅིག་དགོས་ཡ་འདུག་ཡ། དང་པོ་སྲིད་སྐྱོང་ཆགས་དགོས་ན་ག་ཚོད་རེད། 35་རེད་བ། ཨ་ནི་སྤྱི་འཐུས་ཚོགས་གཙོ་དང་དེ་ཚོ་ཆགས་དགོས་ན་ག་ཚོད་རེད། ད་དེ་གི་ཁྱད་པར་ག་རེ་བཟོ་གི་ཡོད་རེད་རེད་བ། ད་དེ་ཡང་དང་པོ་བཟོ་དུས་སྐབས་སུ་ཡང་ཐོག་མའི་དམིགས་ཡུལ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ར། དེའི་དམིགས་ཡུལ་དེ་དང་ད་ལྟའི་གནས་བབ་དེ་འགབ་མཐུན་གྱི་འདུག་ད་མཐུན་གྱི་མི་འདུག་དེ་མཐུན་གྱི་མེད་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡང་ཁྲིམས་ཀྱི་རྒྱབ་ལྗོངས་ཐོན་པ། ཁྲིམས་ཀྱི་རྒྱབ་ལྗོངས་ཡོད་པ་དང་གཅིག་དགོས་ཀྱི་ཡོད་པ་ཡིན་ན་འདི་ཚོ་ཏོག་ཙམ་དགོངས་བཞེས་གནང་དགོས་ཡ་དང་འདི་ཚོ་དངོས་ཡོད་གནས་ཚུལ་དང་རན་པ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་རྒྱ་གར་ནང་ལོགས་ལ་magistrate་ར། magistrate་གི་ཁྱབ་ཁོངས་ལ་ཁོ་རང་ཁྲིམས་ཐག་གཅོད་མཁན་མང་པོ་ཡོད་རེད། magistrate་དེ་ཚོ་ག་འདྲས་བདམས་ཀྱི་འདུག་ཡིག་ཚད་བཏང་བདམས་ཀྱི་ཡོད་རེད་ར། ཁོང་ཚོ་གི་civil case་མང་པོ་ཅིག་ཐག་གཅོད་འགྲོ་གི་ཡོད་རེད་བ། འདི་ཚོ་གི་གནས་བབ་འདི་ཚོ་ལོ་50་དགོས་ཡ་དེ་འདྲ་གང་ཡང་མ་རེད། ཁོ་ཡིག་ཚད་བཏང་ན་ལོ་གི་ཆ་རྐྱེན་ཐོག་ནས་ལོངས་འགྲོ་གི་ཡོད། judicial exam་བཏང་པ་ཡིན་ན། ང་ཚོའི་ནང་ལོགས་ལ་judicial exam་འདྲ་བོ་ཅིག་བཟོས་པ་ཡིན་ན་ངས་ལྟ་ན་མ་འགྲིག་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་ར། ཡིན་ནའི་ད་དེ་འདྲའི་གི་ཚད་གཞི་ཆེན་པོ་འདྲ་བོ་བཞག་པ་ཡིན་ན་ད་ད་ལྟ་ལོ་ག་ཚོད་ས་40་རེད་ཅིག་འགྱངས་རེད་ལབ་ཀྱི་འདུག་ཨ། ལོ་40། ད་དུང་40་འགྱངས་ནས་རག་གི་རེད་བསམ་གྱི་མི་འདུག་ངས། ལགས་སེ་ལགས་སེ། ལགས། ཆ་རྐྱེན། ང་ད་གཞན་མ་ངའི་ལྟ་ཚུལ་གཅིག་པ་རེད་ཤག་བྱས་ཙང་ཡིན་པས། ཁྲིམས་དཔོན་པོས་ཡར་བསྐོས་དགོས་ཀྱི་ད་ལྟ་ཆ་རྐྱེན་ཅིག་ཡོད་རེད་བ། དེ་དཔེ་མ་སྲིད་ཀྱི་ཚད་མཐོན་པོ་བྱས། ཨ་ནི་དེ་འདྲ་ཡིན་དུས་ཁོང་ཚོ་ཞུ་བ་ནང་བཞིན་གྱི་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ད་ལྟ་senior advocate་ཞུ་བ་རེད་བ་ཡ། ཨ་ནི་ཁོ་རང་ཚོ་གི་per appearance་ལབ་པ་རེད། ད་ང་རང་ཚོ་court་ནང་ལ་ཅིག་ཁ་མཆུ་འགྲོ་བའི་སྐབས་ལ་མཐའ་མ་གཅིག་ཡར་འགྲོ་བའི་སྐབས་ལ་ད། ཁོ་རང་ཚོ་ཕིས་ག་ཚོད་ལེན་འབུམ་ཡན་ལྡབ་ཡང་ལེན་དགོས་རེད། དེ་འདྲས་ཅིག་གིས་ད་ཁོ་རང་ཚོ་གི་དམངས་ཁྲིམས་དང་ཨ་ནི་ད་ལྟ་ང་ཚོ་ཁྲི་མི་ནལ་ལོ་དང་དེ་ཚོ་ལྟ་བསྡད་ཡོད་རེད་བ། ད་དེ་འདྲས་ཅིག་བཞག་བྱས་ནི་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ཡོང་བྱས་ནི་ཨ་ནི་ང་རང་ཚོ་གི་དཔང་རྟགས་ཁྲིམས་ཡིག་དང་ཨ་ནི་ད་ལྟ་CPC་ལབ་དགོས་ར། ང་རང་ཚོ་གི་སྤྱི་དམངས་གཏུག་བཤེར་གྱི་ཁྲིམས་དེ་དེ་འདྲས་ཅིག་ལྟ་ཡོང་ཡ་དེ་མི་ང་རང་ངོས་ནས་དེ་ཁག་པོ་རེད་བསམ་གྱི་འདུག་ལགས་སེ། ང་རང་འདྲ་བོ་ཡིན་ག་ཆ་བཞག་ན་ག་ལབ་རེད། ད་ལྟ་ང་ཚོ་གི་ཆ་རྐྱེན་ཁ་ཤས་བཞག་ཡོད་ར། ཆ་རྐྱེན་དེ་ལ་ག་ལབ་རེད། ཤར་རིན་ཆེན་དབང་རྒྱལ་གྱིས་ལབ་པ་འདྲ་བོ་ཡིན་ན་རེད། སྐལ་བཟང་གིས་ལབ་པ་འདྲ་བོ་ཡིན་ན་རེད། འགྱུར་བ་བཏང་ཐུབ་ན་ད་ཡག་པོ་རེད་ད། ཡིན་ན་ཡང་ག་ལབ་རེད། ངས་ད་ལྟ་ལྟ་བསྡད་པ་བྱས་པ་བྱས་ན་ང་ཚོ་གི་བོད་གཞུང་གི་ནང་ལོགས་ལ་ངེད་ཀྱི་པྲོ་མོ་ཤན་སིས་ཊམ་ད་ང་ཧ་གོ་མེད་ག་འདྲས་ཡོད་མེད་ཡོད། ཡིན་ནའི་ད་ལྟ་ང་ཚོ་ལ་ཡོད་པའི་ཆ་སྒང་ལ་ང་ཚོ་ལ་ལོ་ཐོན་མཁན་ཇ་ཇེས་ཡོད་རེད། ད་ལྟ་དཔེ་ཆ་བཞག་ན་བྷའི་ལ་ཀོ་པི་ལ་ཡི་ལོ་ཐོན་ཡོད་རེད། ཡིན་ནའི་ད་ལྟ་ལྡེ་ར་ལྡུན་ཡིན་ནའི་ལོ་ཐོན་ཡོད་རེད། ཁོང་ཚོ་འདྲ་བོ་གཉིས་ཀ་ཡིན་ག་བྱས་པ་བྱས་ན་ལོ་པི་ནི་ཐོན་ཡོད་རེད། བེག་གྲའུན་ཡོད་རེད། བོད་གཞུང་ལ་ལས་བྱེད་རེད། ཡིན་འདི་སྒང་ལ་ད་ཨེགས་པི་རི་ཡན་སི་ལོ་ལོ་པ་ཡོད་ད་མང་འགྲོ་ར། གལ་སྲིད་ཨེགས་པི་རི་ཡན་སི་འདི་ལྟ་ནས་དེ་ག་ཨེགས་པི་རི་ཡན་སི་ལོ་10་འདི་ཡིན་ན་རེད། ལོ་5་འདི་བརྒལ་ཡི་ཡོད་ན། ཁོང་ཚོ་ལ་གལ་སྲིད་གོ་སྐབས་འདི་ཡར་སྒང་ལ་འགྲོ་ཡ་སྤྲད་ཡོད་ན་ལོ་གཅིག་པུ་ལ་མ་ལྟ་ནས་ལ་ཡིན་ད། གཞན་པ་ག་ཡིན་ན་འདི་ཡོད་རེད། ད་ཀྲའི་ཊི་རི་ཡ་ལྔ་བཞི་གསུམ་བཞི་ལྔ་ག་ཚོད་ཡོད་ན་ཡང་གལ་སྲིད་གསུམ་འདི་འགྲིག་གི་ཡོད་ན་སྒང་ལ་འགྲོ་ཆོག་གི་རེད་ལབ་ནས་འོ་དེ་འདྲས་ཡོད་ག་བྱས་བྱས་ན་ང་ཚོ་སྒང་ལ་ཁྲིམས་ཐོན་མཁན་ཞིག་སླེབས་བསམ་གྱི་འདུག་ཡ། ང་རང་གི་བསམ་ཚུལ་ལ། གལ་སྲིད་ང་ཚོ་གི་ལྔ་ཀ་དགོས་ཡོད་དགོས་ཡོད་ལབ་བསྡད་ག་བྱས་བྱས་ན་ཁྲིམས་ཀྱི་ཐོན་མཁན་ཅིག་སྒང་ལ་སླེབས་ཁག་པོ་རེད་བསམ་གྱི་འདུག་ཡ། ག་ཡིན་ལབ་ན་ད་ལྟ་སྐལ་བཟང་གིས་ལབ་འགྲོ་ཡིན་ན་CPC་དང་ཨེ་ཝི་ཌེན་སི་གཅིག་པུ་ལ་ལྟ་ནས་ང་ཚོ་ཕར་ཕྱོགས་རྒྱ་གར་ལ་ལས་ཀ་བྱེད་མཁན་ཚུར་སླེབས་མ་རེད་ཨ་ལབ་ཤོག་ཡིན་ན་ཡང་CPC ཨེ་ཝི་ཌེན་སི་ཅར་ཊར་འདི་ཚོ་གསུམ་ཀ་ང་ཚོ་བོད་པའི་ཆེད་དུ་དཔེ་གལ་ཆེན་པོ་ར། ང་ཚོ་བོད་པ་མི་མང་དེ་ལ་ཡོད་མཁན་དེ་ཚོ་ཆེད་དུ། འོ་འདི་སྒང་ལ་ལས་ཀ་ལས་བཞིན་པ་ད་ལྟ་ང་ཚོ་ཇ་ཇེས་ཁྲིམས་ཐོན་མཁན་ཡོད་ར། འོ་དེ་ཚོ་ལ་ཡི་ད་ང་ཚོ་པར་ལི་མེན་གྱི་བསམ་བློ་བཏང་ག་འདྲས་ཡིན་ན་རེད། ང་ཆགས་སྟངས་ག་འདྲས་ཡིན་མིན་ཧ་གོ་མེད་ཡ། འོ་ཡིན་ནི་ཁོང་ཚོ་ལ་ཡི་གོ་སྐབས་སྤྲད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་སྒང་ལ་ད་ཁྲིམས་ཀྱི་རྒྱབ་ལྗོངས་ཡོད་མཁན་ཞིག་སླེབས་པ་ཡིན་ན། ཨ་ནི་ཅིག་ད་འདི་གནད་འགག་ག་ཚོད་ཞིག་ཆགས་ཀྱི་ཡོད་རེད། ང་ཡ་ཁྲིམས་གཅིག་པུ་སྒང་ལ་ངས་བསམ་གྱི་མི་འདུག་ཡ། གཞན་པ་སློབ་སྦྱོང་ག་འདྲས་ཅིག་ཡིན་ག་ཅིག་ག་བྱས་ན་རེད། དཔེ་ཆ་བཞག་ན་ཕའི་ནན་སི་ལ་ལས་ཀ་བྱེད་ཡོད་ན་ཨེ་ཀའུན་ཊི་བི་ཀོམ་འགྲོ་ད་ཨེམ་ཀོམ་བྱེད་མེད་ག་བྱས་ན་ང་འགྲོ་ལོ་སྤུ་གུ་ཅིག་བཏང་བཞག་བྱས་ན་དཀའ་ངལ་འཕྲད་ར། ད་འོ་འདི་ནེ་ཅུ་རལ་རེད་བསམ་གྱི་འདུག་ཡ། འོ་འདི་ཡིན་དུས་ང་ཚོ་ཁྲིམས་ཐོན་མཁན་ཅིག་གིས་ཁྲིམས་སྒང་ལ་ལས་ཀ་ལས་ཀྱི་ཡོད་ན་ཡག་ག་ཡོད་རེད་བསམ་གྱི་འདུག་ཡ། ག་རེ་ཡིན་ན་རེད་མེད་ན། གལ་སྲིད་མེད་ག་ཅིག་ག་བྱས་ན་གཅིག་བསྡད་འོ་ར། ག་ཡིན་ལབ་ན་at the end་ང་ཚོ་ཇ་སི་ཊིས་སྤྲད་འོ་ར། ག་རེ་ལབ་ན་མ་ལབ་ན་རྐུབ་བཀྱག་སྒང་ལ་བསྡད་མཁན་ཅིག་དགོས་རེད་བསམ་གྱི་འདུག་ཡ། མེད་དུས་སྐབས་སུ་འོ་འདི་རང་དགོས་ཡོད་ལབ་བསྡད་ག་ཅིག་ག་བྱས་ན་ང་ཚོ་ཡང་ང་རང་ཚོ་ཏིས་ནོར་དགོས་རེད་བསམ་གྱི་འདུག་ཡ། ཡང་ཡོད་དུས་སྐབས་སུ་ཡང་གོ་སྐབས་སྤྲད་གལ་ཆེན་པོ་རེད་བསམ་གྱི་འདུག་ཡ། འདི་སེ། ད་རྩ་བའི་རྣམ་པ་གསུམ་ད་ལྟ་ཁྲིམས་དང་འབྲེལ་བའི་ཐོག་ལ་ཕྱག་ལས་མང་པོ་གནང་ཡོད་རེད། ད་ལྟ་རིན་ཆེན་དབང་རྒྱལ་ལགས་ལྟ་བུ་ཡིན་ན་ཨ་ནི་ད་ལྟ་ད་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་ཁྲིམས་ཅིག་ཁྲིམས་གཏུག་བྱེད་མཁན་ཡོད་རེད་བ། དེ་ཅིག་གྱོད་གཞི་ལབ་ན་ཡང་རེད། རྩོད་གཞི་ལབ་ན་ཡང་ཅིག་གནད་དོན་ག་རེ་གི་ཐོག་ལ་མང་བ་སླེབས་ཀྱི་འདུག་ད་ལྟ་ངས་ཞུ་ཚུལ་ཐིག་མི་འདུག་གང་ཡིན་ཟེར་ན་ང་དང་པོ་བོད་པའི་སྤྱི་ཚོགས་ནང་སླེབས་ནས་གོང་ལ་ཞུ་འགྲོ་གི་ཡོད་མ་རེད། ད་ཁྲིམས་འདི་འདྲའི་གནས་བྱེད་རོགས། ནམ་རྒྱུན་ང་ཚོ་རྒྱ་གར་ནང་ལ་རང་ལས་ཀ་བྱེད་བསྡད་ཀྱི་ཡོད་རེད་བ། རྒྱ་གར་ནང་ལོགས་ཡིན་གཅིག་མཚུངས་རེད། བོད་པ་ལ་དཀའ་ངལ་ག་རེ་འཕྲད་པ་ཡིན་ན་རྒྱ་གར་མི་མང་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་དེ་ང་ཚོ་ད་ལྟ་རྒྱ་གར་ལ་བསྡད་བསྡད་ཡོད་རེད་བ། དེའི་གནས་བབ་ཀྱི་ཐོག་ནས་ཁྲིམས་ཡིག་གི་དཔེར་ན་མོ་ཊ་བརྡབ་སྐྱོན་བཟོ་འདྲ་བོ་དེ་འདྲ་དང་སའི་བར་ཀ་རའིམ་འདྲ་བོ་དང་དེ་ཚོ་བོད་པ་ལ་སུ་ལ་འཕྲད་ཀྱི་ཡོད་པ་ཡིན་པ་ཡིན་ནའི་ང་ཚོ་ལས་ཁུངས་ལ་འབྲེལ་བ་བྱས་པ་ཡིན་ན་ང་ཚོ་གི་དེ་དེ་བཞིན་གྱི་ལམ་སྟོན་དེ་གནང་བསྡད་ཀྱི་ཡོད་རེད། ད་ད་ལྟ་ཁྱེད་རང་གི་དྲི་བ་དེ་བོད་པའི་གི་ཁྲིམས་ཁང་ནང་ལོགས་ལ་ཁྲིམས་གཏུག་བྱས་པ་ཡིན་ན་ཁ་མཆུ་ག་རེ་ག་རེ་སླེབས་ཀྱི་འདུག་ལབ་ཡ་དེ་རེད་བ། ད་ད་ལྟའི་ཆ་ལ་ང་སླེབས་པ་ནས་བཟུང་འོས་བསྡུ་དང་འབྲེལ་བ་ཡོད་རྒྱུ་བྱས་ཨ་ནི་ས་ཁང་སྒྲིག་གཞི་དང་འབྲེལ་བ་ཡོད་རྒྱུ་བྱས་དེ་ཚོའི་གི་གནད་དོན་ཁག་ཅིག་སླེབས་ཡོད་རེད། ན་ད་བོད་པའི་ནང་ལ་རྩ་སྤྱི་ཡོངས་ནས་འོར་གནད་དོན་ཞུ་ལྷག་ཡ་གལ་ཡོད་མ་རེད་བ། ས་ཁང་སྒྲིག་གཞི་གི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་རེད། འོས་བསྡུ་དང་འབྲེལ་བའི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་རེད། རེད་བ། ཨ་ནི་དེ་མིན་གནས་ཚུལ་འདི་ལས་བརྒལ་བའི་གི་གནས་ཚུལ་བྱུང་བ་ཡིན་ན་ནི་ཁྲིམས་ཁུངས་ཁྱབ་ཚད་ལྡན་དང་མ་ལྡན་གྱི་དཀའ་ངལ་འདི་ཁོ་རང་བཞིན་གྱིས་ཡོང་གི་ཡོད་རེད་བ། འདི་གི་གནས་བབ་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་གི་ཁྲིམས་དང་སྒྲིག་གཞི་གི་ཆ་རྐྱེན་མཐུན་དང་མ་མཐུན་རེད་བ། ལྷག་པར་དུ་བཅའ་ཁྲིམས་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ནི་ཁ་ཐུག་ཆེས་མཐོའི་བཅའ་ཁྲིམས་དང་འོས་བསྡུ་དང་འབྲེལ་བ་ཡིན་པ་ནི་ཆེས་མཐོའི་ཁ་ཐུག་ཆེས་མཐོའི་ཁྲིམས་ཞིབ་ཁང་འགྲོ་གི་ཡོད་རེད། དེ་མིན་གྱི་ས་ཁང་འདྲ་བོ་དང་སྤྱི་ཡོངས་ཀྱི་བོད་པའི་ནང་ཁུལ་གྱི་རྙོག་དྲ་ཅིག་བྱུང་ས་རིགས་དེ་འདྲ་ཡིན་ན་ནི་ས་གནས་ཁྲིམས་ཞིབ་ཁང་ད་ལྟ་གོང་དུ་ཞུས་པ་བཞིན་ལ་དྭགས་ཡིན་ནའི་རེད། ད་ནང་བཞིན་གྱི་བེ་ལ་ཀུ་པི་ཡིན་ནའི་རེད། བྱང་ཕྱོགས་ད་ལྟ་ལྡེ་ར་ལྡུན་ལ་ཡོད་པ་དེ་ཚོའི་ནང་ལོགས་ལ་འགྲོ་བསྡད་ཡོད་རེད་བ། དེ་ཚོའི་གི་གནས་བབ་རེད། ད་ག་ཚོད་རྙོག་དྲ་ག་ཚོད་ཆེན་པོ་བྱུང་དང་མ་བྱུང་ཟེར་དེ་ད་ལྟ་བར་དུ་ཁ་མཆུ་ག་ཚོད་སླེབས་དང་མ་སླེབས་གནས་བབ་ཅིག་ཐོག་ནས་ར་སྤྲོད་གསལ་པོ་ཐུབ་ཀྱི་འདུག་བ། འདི་གི་གནས་སྟངས་ཅིག་རེད་བསམ་གྱི་འདུག་ལགས་སེ། འཇམ་དབྱངས་ལྷ་མོ་ལགས་ད་ལྟ་སྐྱབས་བཅོལ་གྱི་ཐོག་ལ་ཡ་ཕྱག་ལས་གནང་གི་ཡོད་གསུངས་དུས་ཙམ་པ་ལ་དཀའ་ངལ་ག་འདྲའི་འདྲ་བོ་སླེབས་ཀྱི་འདུག་ད་དཔེར་ན་བོད་པ་འདྲ་བོ་ཡིན་ན། ང་འདྲ་བོ་ཡིན་ག་བྱས་ན་བོད་པ་གི་ཀེ་སི་ཨེ་འདྲས་ང་ཚོ་འོག་ལ་སླེབས་མ་རེད་ཡ། ཡིན་ནའི་ང་འདྲ་བོ་ཡིན་ག་བྱས་ན་ང་ཊེ་ནིང་མང་པོ་སྤྲད་ནས་འགྲོ་མྱོང་ཡོད་བོད་པའི་ནང་ལོགས་ལ་ཡ། ང་ཚོ་གི་ཀོ་ལེ་བོ་རེ་ཤན་འདྲ་བོ་ཅིག་ཡང་མིན་ན་སི་པི་ཀར་འདྲ་བོ་སྐད་བཏང་བྱས་ནས་དཀའ་ངལ་མང་པོ་ཅིག་ག་འདྲ་བོ་མཐོང་གི་འདུག་ལབ་ན། ཌོ་མེ་སི་ཊིག་ཝའི་ལེན་སི་ཨོ་འདུག་བསམ་གྱི་འདུག་ཡ། ཨེ་ནི་ཌོ་མེ་སི་ཊིག་ཝའི་ལེན་སི་གཅིག་པུ་མ་རེད། ཨེ་ནི་ད་འདོད་ཝའི་ལེན་སི་སྤུ་གུ་ལ་ཡིན་ན་རེད། རྒན་པ་ལ་ཡིན་ན་རེད། ད་ཇེན་ཌར་ཚང་མ་སྒང་ལ་ཨོ་མཐོང་གི་འདུག་ཡ། ཡིན་དེ་ཡང་ང་ཚོ་ལ་གཅིག་ག་རེ་འདུག་ལབ་ན། ཕྱི་ལོགས་ཀྱི་ཧ་གོ་ན་ངོ་ཚ་བོ་ཆགས་ཀྱི་རེད་ལབ་ཤག་ང་འོ་འདི་ཏིས་ང་རང་པར་སོ་ནལ་ལི་ལབ་པ་དང་ཡང་སུ་གང་ཅིག་ལ་འདི་ལབ་པ་མ་རེད། ང་རང་གི་བསམ་ཚུལ་ལ་ངོ་ཚ་བོ་རེད་བསམ་གྱི་མི་འདུག་ཡ། གལ་སྲིད་ང་ཚོ་གི་སྡུག་ཅག་ཅིག་བྱུང་གི་ཡོད་ག་བྱས་ན། འོ་འདི་ལ་སྡུག་ཅག་རེད་ལབ་དེ་ང་ཚོ་མི་ཚང་མ་ལ་ཏིས་ནུས་པ་རོ་ཡོད་རེད་བསམ་གྱི་འདུག་ཡ། ཨ་ནི་ང་ཚོ་གལ་སྲིད་སྡུག་ཅག་རེད་ལབ་ནས་ང་ཚོ་སྤྱི་ཚོགས་རང་གི་འདི་སྡུག་བསྔལ་འདི་སྡུག་ཅག་རེད། འདི་ཡག་པོ་མ་རེད། ཨིན་འདི་དཀའ་ངལ་འདི་མ་བྱེད་ལབ་ནས་ལབ་ཐུབ་ཀྱི་ཡོད་ན། འོ་འདི་ང་ཚོ་གི་གང་ལས་ང་ཚོ་པ་རའུ་ཌི་སྐྱེ་དུས་ཚོད་རེད་བསམ་གྱི་འདུག་ཡ། འོ་ནི་ང་ཚོ་གི་མང་ཆེ་ངས་འོ་དེ་འདྲའི་ཀེ་སི་འདྲ་བོ་མཐོང་སོང་། སའི་བར་ཀ་རའིམ་གྱི་ཀེ་སི་འདྲ་མཐོང་སོང་ཡ། ཨ་ནི་ང་རང་ལ་ད་ལྟ་འདྲ་བོ་ཡིན་ག་བྱས་ན་ཝུ་མེན་ཧེལཔ་ལའིན་གྱི་མཚམས་མཚམས་ཀེ་སི་ཌི་སི་ཀ་ཤན་འདྲ་བོ་དང་འདྲ་བོ་ཁ་ན་ང་ཚོ་གི་ཊེ་ནིང་སྤྲད་འདུག་འདྲ་བྱས་ནས་ངོ་སྤྲོད་འདྲ་བོ་ཆགས་སོང་ཡ། ཨ་ནི་འོ་དེ་འོ་སོ་ཀེ་སི་ཌི་སི་ཀ་སི་བྱེད་དུས་འོ་སོ་མང་ཆེ་ང་རང་ལ་འོ་དེ་ལི་ཁ་ན་བུད་མེད་ཅིག་ཡིན་པའི་ཆ་ནས་བུད་མེད་ཀེ་སི་ཌི་སི་ཀ་སི་བྱས་ཏིས་ལས་སླ་གི་ར། འོ་ཡིན་ནི། ལགས་སེ། ང་རང་ཡིན་ན་ད་ལྟ་སྤྱིར་བཏང་ནི་ཀོར་པོ་རེཊ་ནང་ཆགས་བསྡད་ཡོད་རེད། ང་རང་གི་ཁྲིམས་ཀྱི་ལས་ཀ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ད་foreign direct investment ལས་འགྲོ་ད་དེ་སྒང་ལ་ཉམས་ཞིབ་བྱས་འགྲོ་ད་ཡང་ན་agreement review བྱས་མ་གཞི་ཆགས་ཀྱི་ཡོད་མ་རེད། ད་དེ་འདྲ་སོང་ཙང་ད་ཡང་ཉིད་ཀྱིས་མ་ཤེས་པ་དེ་ཅིག་བཤད་བྱས་ན་ཡག་པོ་མ་རེད་ཟེར་གྱི་འདུག་ལགས་སོ། བཙན་བྱོལ་བོད་མིའི་གི་ད་ཆ་ཚང་ལ་ཁྱབ་པའི་གི་ཁྲིམས་དེ་ཨ་ནི་ཅིག་བཅའ་ཁྲིམས་ཆགས་བསྡད་ཡོད་ར། ད་དེ་ཡིན་དུས་གལ་སྲིད་རྣམ་པ་ཚོ་ད་བཅའ་ཁྲིམས་ནང་ལོགས་ནས་ཅིག་ཁྲིམས་ཡང་འདི་ལ་ཡང་བསྐྱར་བཅོས་དགོས་ཡ་འདུག་ལབ་ནས་ཡང་ཅིག་ཐུགས་ཚོར་བྱུང་བ་དེ་འདྲ་ཡོད་ན། དཔེར་ན་ད་ཁྲིམས། དེ་དྲི་བ་གོང་མ་བཏང་བ་ནང་བཞིན་གྱི་ང་རང་ངོས་ནས་ད་སུ་མོ་ཊོ་གི་དབང་ཚད་དེ་ཨ་ནི་ཁྲིམས་ཞིབ་ཁང་ལ་དངོས་སུ་སྒོ་ནས་རི་ཨིན་སི་ཊེཊ་བྱས་ནས་བྱེད་ཐུབ་པ་ཡིན་ན་ང་དཔེ་དེ་སྒང་ལ་དཔེ་གལ་ཆེན་པོ་མཐོང་གི་འདུག་འོ་དེ་ཞུ་ཡིན། ཁྲིམས་ཀྱི་ངོས་བཞེས་དེ་སྒོ་ནས། ལགས་སོ། འོ་དེ། ང་རང་འདྲ་བོ་ཡིན་ག་བྱས་ན་ང་ཚོ་གི་ཅར་ཊར་དེ་ཁོ་རང་དཔེ་ཌི་ཊེལ་འདུག་བསམ་གྱི་འདུག་ཡ། ཡིན་ན་ཡང་ཁྲིམས་ག་འདྲ་འདྲ་བོ་ཅིག་ཡིན་ག་བྱས་ན་ཡང་ཁྲིམས་ནང་ལ་གསར་པ་འདྲ་བོ་དང་དཀའ་ངལ་ག་རེ་འཕྲད་ཀྱི་འདུག་འོ་དེ་ལ་དཔག་པའི་ཅེན་ཇེས་ཡོང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ཡིན་ནའི་ད་ལྟའི་ཆ་ལ་ང་རང་གིས་འདི་ཅེན་ཇི་བྱེད་དགོས་འདུག་འདི་ཅེན་ཇི་བྱེད་དགོས་འདུག་ལབ་ལ་ཡང་ང་རང་གི་པི་ནི་འདི་ག་རི་སར་ཆ་དང་ང་རང་གི་འདི་ག་ག་ལབ་དགོས་རེད། བེག་གྷ་རའུན་ཌི་ཤུགས་ཆེན་པོ་དགོས་རེད་བསམ་གྱི་འདུག་སྦྱོང་བརྡར་བྱེད་རྒྱུ་དང་དེ་ལ་དཔག་པའི་ང་རང་གི་ཨེ་ན་ལི་སིས་ཡག་པོ་དགོས་རེད་བསམ་གྱི་འདུག་ཡ། ཡིན་ང་རང་འོ་འདི་ད་ལྟ་ང་རང་གི་འདི་ག་མེད་དུས་སྐབས་སུ་ང་རང་གི་ཀོ་མེན་ཊི་སྤྲད་ཡ་ཁག་པོ་འདྲ་བོ་ཆགས་ཡོད་བསམ་གྱི་འདུག་ཡ། ལགས་སེ། རིན་ཆེན་དབང་རྒྱལ་ལགས། སྤྱི་ཡོངས་ནས་བཅའ་ཁྲིམས་ཟེར་དེ་ད་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་འཐབ་རྩོད་ཀྱི་ལམ་ཁ་ནང་ལོགས་ལ་ད་ཁ་ཕྱོགས་སྒྲིག་ཡིན་བཟོ་འདྲ་བོ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་འདི་གི་གནས་བབ་ཐོག་ནས་ཞུས་པ་ཡིན་པ་ཡིན་ནའི་རེད། གཙོ་བོ་མང་ཚོགས་ཨིན་སྐད་ཐོག་ནས་ཞུས་ཨིན་ཀླུ་སིབ་བཟོ་ཡ་ལ་རེད་བ། ད་འདི་མང་ཚོགས་ཀྱི་ཆ་ཤས་ཤུགས་ཆེ་རུ་བཏང་ཡ་ལ་ཨ་ནི་སྒྲོམ་གཞི་གི་ཐོག་ནས་འགྱུར་བ་བཏང་དགོས་ཡ་ཏན་ཏན་མང་པོ་འདུག་བསམ་གྱི་འདུག་ར། ལྷག་པར་དུ་ཁྲིམས་བཟོ་ལྷན་ཚོགས་ཀྱི་ཨ་ནི་ཁྱབ་ཚད་ཡིན་ནའི་རེད། ད་ནང་བཞིན་གྱི་སྐུ་དབང་ཡིན་ནའི་རེད། དེ་དང་འབྲེལ་བ་ཡོད་རྒྱུ་གི་ད་འཛིན་སྐྱོང་བཀའ་ཤག་ཡིན་ནའི་རེད། ཁྲིམས་བཟོ་ལྷན་ཚོགས་ཡིན་ནའི་རེད། འདི་ཚོ་སྡེ་ཚན་སྡེ་ཚན་སྡེ་ཚན་བགོ་བཤའ་རྒྱག་ཡོད་ར། རང་དབང་ཅན་གྱི་སྡེ་ཚན་ནང་ལོགས་ལ་ཡིན་པ་ཡིན་ནའི་རེད། དེ་དང་འབྲེལ་བ་ཡོད་རྒྱུ་གི་ཁྱབ་ཁོངས་ཀྱི་ཁྲིམས་དང་སྒྲིག་གཞི་དེ་ཚོ་ཡིན་པ་ཡིན་ནའི་རེད། འདི་ཚོ་དུས་དང་དུས་ཚོད་དང་བསྟུན་པའི་གི་འགྱུར་འགྲོས་བཏང་དགོས་མང་པོ་དཔེ་འདུག་ར། དེ་ཡིན་པ་སོང་ཙང་ད་ལྟ་དེ་དུས་ཚོད་ཀྱི་ཆ་ནས་ར་གཅིག་གཉིས་ཞུས་བསྡད་ན་ཡང་ཅིག་ཏག་ཏག་འདྲ་བྱས་བསྡད་ཀྱི་མི་འདུག་ར། ཡིན་ན་ཡང་རྒྱ་ཆེ་ས་ནས་བསམ་བཏང་ཡོང་པ་ཡིན་ན་ཏན་ཏན་ང་ཚོའི་གི་སྤྱི་ཚོགས་དེ་འགྱུར་འགྲོས་ཤུགས་ཆེན་པོ་རེད་འདུག་བ། དེའི་འགྱུར་འགྲོས་དེ་ལ་དཔག་པའི་གི་ད་ང་ཚོའི་གི་ཁྲིམས་དང་སྒྲིག་གཞི་དེ་གས་ག་འདྲས་བཟོ་དགོས་ཀྱི་འདུག་ར། ང་ཚོའི་གི་བཅའ་ཁྲིམས་ནང་ལོགས་དོན་ཚན་དྲུག་པ་དེ་ཡུལ་ཁྲིམས་དང་རྒྱལ་སྤྱིའི་གི་ཁྲིམས་ལ་སྲུང་བརྩི་ཞུ་དགོས་རེད་ཞུ་གི་ཡོད་རེད་བ། དེ་དང་སྟབས་བསྟུན་ནས་ཨ་ནི་ག་འདྲས་ག་འདྲས་བཟོ་དགོས་ཀྱི་འདུག་ཡིན་ནའི་དམིགས་ཡུལ་དེ་གཞི་རྩའི་བོད་མི་ཚང་མ་ཨ་ནི་ག་འདྲས་བྱས་བྱས་རེད་བ། བོད་པའི་གི་འཐབ་རྩོད་འདིའི་ནང་ལོགས་ལ་ཁྲིད་ཐུབ་ཡས་ཀྱི་ནུས་པ་འདི་བསྐྲུན་དགོས་ཡས་འདི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བ། འདི་བསྐྲུན་ཐབས་བཟོ་ཡས་ལ་ཡང་ཆ་རྐྱེན་ག་རེ་བསྐྲུན་དགོས་འདུག་འདི་ཚོ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སེ། ད་རྩ་བའི་མཐའ་མ་དེ་ལ་འདི་གཅིག་རྣམ་པ་གསུམ་ཀ་འདི་གཅིག་གསུངས་ན། ཁྲིམས་ཀྱི་སློབ་སྦྱོང་གནང་ཡོད་ར། འདི་ད་ཁྲིམས་ཀྱི་སློབ་སྦྱོང་གནང་ཡས་ཀྱི་རྒྱུ་རྐྱེན་འདྲ་བོ་ཞིག་ར། སོ་སོ་ག་འདྲས་ཅིག་རྒྱུ་རྐྱེན་གྱི་ཐོག་ནས་ཁྲིམས་ཀྱི་སློབ་སྦྱོང་གནང་བ་ཅིག་ཆགས་ཀྱི་ཡོད་ན། ཨ་ནི་མ་འོངས་པ་ལ་ཡང་ད་ཅིག་མང་ཚོགས་ལ་ཡང་ཁྲིམས་ཀྱི་གོ་རྟོགས་སྤེལ་དང་འདི་འདྲའི་གི་ཆེད་དུ་རྣམ་པ་ཚོའི་ངོས་ནས་མཐུན་འགྱུར་ག་རེ་གནང་ཐུབ་ས་རེད། ང་འདྲ་བོ་ཅིག་ན་ཁྲིམས་སྦྱང་མཁན་དེ་རྒྱུ་མཚན་ཁོ་རང་ག་རེ་བྱས་ན་རྩ་བའི་ངེད་ཀྱི་རྒྱབ་ལྗོངས་དེ་ཁོ་རང་ཨར་ཊི་བེག་གྷ་རའུན་ཌི་རེད། དེ་དུས་ང་ཚོ་ཨར་ཊི་བེག་གྷ་རའུན་ཌི་ནས་དུས་ང་ཚོ་ཧིས་ཊི་རི་དང་དེ་ཚོ་མང་པོ་སྦྱང་དགོས་རེད། ཧིས་ཊི་རི་ སྦྱང་ཡོང་དུས་སྐབས་སུ་འཛམ་གླིང་ག་འདྲ་ཅིག་གི་ནང་ལོགས་ལ་རེད་བ། མི་རིགས་ཀྱི་འཐབ་རྩོད་ཡིན་པ་ཡིན་ནའི་རེད། རྒྱལ་ཁབ་ཀྱི་འཐབ་རྩོད་ཡིན་པ་ཡིན་ནའི་རེད། འཐབ་རྩོད་བྱེད་མཁན་མང་ཆེ་འདྲ་བོ་ཅིག་ནང་ལོགས་ལ་ཁྲིམས་ཀྱི་རྒྱབ་ལྗོངས་དེ་ངེས་པར་དུ་དགོས་ཀྱི་ཡོད་པ་དེ་མངོན་གསལ་དོད་པོ་རེད་ད། ཁྲིམས་ཀྱི་རྒྱབ་ལྗོངས་མེད་པའི་གི་རེད་བ་འཐབ་རྩོད་མངོན་སུམ་དུ་འགྱུར་ཐུབ་མཁན་དེ་དཔེ་ཉུང་ཉུང་རེད། དེ་ཡིན་པ་སོང་ཙང་མི་རིགས་དཀར་པོ་དང་ནག་པོ་གི་འཐབ་རྩོད་ཡིན་པ་ཡིན་ནའི་འདྲ་འདུག་ལྷག་པར་དུ་ད་ང་ཚོ་རྒྱ་གར་ནང་བསྡད་ཡོང་དུས་རྒྱ་གར་གྱི་འཐབ་རྩོད་བྱེད་ཡོང་དུས་ནང་ལོགས་ལ་འཐབ་རྩོད་བྱེད་མཁན་གྱི་དེ་ཚོའི་རྒྱབ་ལྗོངས་ཚང་མ་ལོགས་ལ་ཡང་ཁྲིམས་ཀྱི་རྒྱབ་ལྗོངས་མེད་རྒྱུ་ཡོད་མ་རེད། ཁྲིམས་ཀྱི་རྒྱབ་ལྗོངས་ཡོད་པ་ཡིན་ན་འཐབ་རྩོད་ཀྱི་ནུས་པ་དེ་ཤུགས་ཆེན་པོ་འདྲ་ཞིག་ཐོན་གྱི་ཡོད་པ་དེ་ཡོངས་གྲགས་འདྲ་བོ་ཅིག་དང་མངོན་གསལ་གྱི་གནས་བབ་ཅིག་ཆགས་བསྡད་ཡོད་སོང་ཙང་ང་རང་སྔོན་མ་སློབ་གྲྭར་འགྲོ་བསྡད་ཡོད་དུས་སུ་ཏན་ཏན་ཁྲིམས་འདི་སྦྱང་དགོས་ཡ་དེ། ཁྲིམས་འདི་སྦྱངས་པ་ཡིན་ན་ང་ཚོ་གི་འཐབ་རྩོད་ཀྱི་ཁ་ཕྱོགས་དེ་ཁ་གསལ་པོ་བཟོ་ཐུབ་ཡ་དང་འཐབ་རྩོད་ལ་ནུས་པ་ཤུགས་ཆེ་བསྐྲུན་ཐུབ་ཡ་གི་ཚོར་སྣང་དེ་ཤུགས་ཆེན་པོ་འདྲ་བོ་ཅིག་སླེབས་སོང་། འདིའི་རྒྱུ་མཚན་ལ་བརྟེན་ནས་ནི་ཁྲིམས་སྦྱངས་པ་ཡིན་ན་འདི་གི་ཁ་གསལ་པོ་རེད། སོ་སོའི་གི་བསམ་བློ་གི་རྒྱབ་ལྗོངས་དེ་དང་ཨ་ནི་ད་ལྟ་མུ་མཐུད་ནས་ཅིག་ལས་ཀ་བྱེད་བསྡད་ཡ་དེ་ཚོ་འགབ་ཏག་ཏག་འདྲ་བོ་ཅིག་འགྲོ་བསྡད་པ་ཅིག་ང་རང་ཚོར་བ་འདུག་སེ་ཡོད་ཞུ་ཡ་ཡིན། ཇཱ་ནི་མ་ད། ང་རང་ཡང་arts background རེད་ང་ཚོ། ཡིན་ན་ཡང་ལས་ཀ་ག་རེ་ག་རེ་བྱེད་ཆོག་རེད་མ་ཆོག་རེད་ལབ་ཤག arts ཐོན་ཁ་བྱས་ན་ལས་ཀ་ག་རེ་བྱེད་ཆོག་རེད་ལབ་ཤག་འོ་འདྲ་དྲི་བ་སླེབས་འདུག་སོ། ང་རང་འདྲ་བོ་ཡིན་ན། ང་རང་གི་ཕ་མ་གིས་དཔེ་ག་ལབ་ཡོད་རེད། སློབ་སྦྱོང་ལ་དོ་སྣང་ཤུགས་ཆེན་པོ་སྤྲད་མཁན་འདྲ་བོ་ཡིན་ཡོད། ཨ་ནི་lawyer བྱེད་ན་ག་འདྲ་འདུག་འགྲོ་ལབ་སོང་། ཡ་ཡ་ལབ་ཡོད། ཨ་ནི་འོ་འདྲ་ཡིན་དུས་སྒྲུང་གལ་ཤུགས་ཆེན་པོ་འདྲ་མེད་ཡ་ག་ཡིན་བྱེད་ཡོད་མེད་ལབ་ཤག་ཡིན་ན་ཡང་རྒྱུ་མཚན་lawyer འདི་ག་ཡིན་ནས་བྱེད་དགོས་རེད་མ་རེད་ལབ་ཤག་མ་རེད། འོ་འདི་ང་རང་ག་དུས་རྙེད་སོང་ལབ་ན་law སྦྱངས་བསྡད་འདུག་ག་སོང་རྙེད་བསམ་གྱི་འདུག་ཡ། lawyer འགོ་མ་བཙུགས་སྔོན་ནས་ད་རྙེད་བསམ་གྱི་མི་འདུག་ག་ཡིན་དེ་ག་law སྦྱངས་ལ་སྦྱངས་ཤག་ར། ཡིན་ནའི་lawyer law སྦྱངས་བསྡད་འདུག་ག་སོང་། law ལབ་ཡ་དེ་ག་འདྲའི་གལ་ཆེན་པོ་ཡོད་མེད། law ལབ་ཡ་དེ་གོ་དོན་ག་རེ་ཡིན་མིན་ལབ་ཤོད་མ་རེད། འོ་དེ་ཁ་གསལ་པོ་ཧ་གོ་བསམ་ཤག་ཨ་ནི་འདི་ག་ང་རང་གི་ལས་ཀ་འདི་ཁོ་རང་ང་རང་སྐྱབས་བཅོལ་ཅིག་ཡིན་པའི་ཆ་ནས་སྐྱབས་བཅོལ་རང་མཉམ་དུ་ལས་ཀ་བྱེད་དུས་human rights རང་ལ་ང་རང་litigation ལ་དེ་ག་interest མེད་ཡོད། corporate ལ་interest མེད། internship ག་བ་ག་ས་འགྲོ་དགོས་ར་ང་ཚོ། ཡིན་ན་ཡང་interest མེད་འདུག་ག་སོ། last ལ་humanitarian sector འདི་ང་རང་སླེབས་པ་ཡོད། ང་རང་གི་interest དཔེ་align འདྲ་བོ་ཆགས་སོང་ཡ། ཨིན་འདི་གར་ང་རང་ཚོ་ཚོགས་པ་འདྲ་བོ་ཡིན་ག་ཕྱིན་ན་སྐྱབས་བཅོལ་རང་ལ་ལས་ཀ་ལས་འདུག་ག་སོ། ང་རང་སྐྱབས་བཅོལ་ཅིག་ཡིན་པའི་ཆ་ནས་ཕར་ཕྱོགས་ཀྱི་སྐད་ཆ་ཉན་འདུག་ག་སོ། relate བྱེད་ཐུབ་ཡ་དང་ག་འདྲའི་དཀའ་ངལ་འདི་འཕྲད་སོང་ལབ་འདུག་ག་སོ། ང་རང་ཚོ་ཡིན་ན་ང་དང་ང་རང་རང་ལ་བྱུང་མེད་ན་ཡང་ང་རང་ཚོ་ཡི་ནང་མི་ལ་ཡང་བྱུང་ཡོད་ར། བོད་ནས་བྲོས་ནས་སླེབས་རེད། དེ་ལ་སླེབས་ནས་སྐྱབས་བཅོལ་ཅིག་རེད། ང་ཚོ་ཚང་མ་གི་དཀའ་ངལ་འདི་མགོ་ཚོས་ཡོད་འདུག་ག་སོ། ཨ་ནི་འོ་འདི་ག་སོ་relate བྱེད་ཡ་དང་client མཉམ་སྐད་ཆ་བཤད་ཡ་དང་དེ་ཚོ་གང་ཟག་ག་ལ་ང་རང་ལ་དཔེ་རོགས་པ་ཡག་པོ་ཆགས་ཡོད་འདུག་བསམ་གྱི་འདུག་ཨ་ནི་འོ་འདི་ཡིན་ཙང་ང་རང་གི་law སྦྱངས་ནས་ང་རང་ག་ལབ་རེད། འགྱོད་པ་མེད་བསམ་གྱི་འདུག་ཡ། འོ་ཡིན་ནས། ད་ཅི་སྐལ་བཟང་རབ་རྒྱས་ལགས་ཀྱིས་ད་ཅི་ཁྱུག་ཅིག་གསུངས་སོང་དྲན་སོང་ར། ཁྲིམས་དང་འཕྲད་སྟངས་བྱོས་ར། ལགས་སོ། ནས་ཡང་འདི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ན། ད་ཁྲིམས་བྱེད་དགོས་རྒྱུ་མཚན་གཙོ་བོ་ཁྲིམས་ཀྱི་སློབ་སྦྱོང་བྱེད་དགོས་ཡ་བྱོས་ར། ལགས་སོ། བྱེད་སྟངས་ནི་ང་རང་འགྲོ་ལྟ་ཚུལ་ཡིན་ན་ང་བོད་ནས་སླེབས་རྒྱུ་ཅིག་ཡིན་ར། དེ་འདྲ་ཡོད་དུས་ཅིག་ང་ཚོ་འཛིན་གྲྭ་བདུན་པ་ནས་ཡར་དུ་འགྲོ་བའི་སྐབས་ལ་ཨ་ནི་ག་དུས་ན་ལོ་ལྟར་བཞིན་མ་འོངས་པ་ག་རེ་བྱེད་ཡས་མེད་འགྲོ་ཅིག་བྲལ་འགྲོ་ཅིག་ཡོད་རེད། ད་དེ་སྐབས་སུ་ནི་ང་རང་ངོས་ནས་ང་མ་འོངས་པ་lawyer ཅིག་བྱེད་ཡིན་ལབ་ནས་དེ་འདྲ་མང་པོ་དྲིས་མྱོང་། དེ་འདྲ་ཡོད་དུས་ད་ཡང་ད་ལྟ་མི་མང་པོ་ཅིག་ཡང་བསམ་བློ་ལ་ག་རེ་འཁྱེར་བསྡད་ཡོད་རེད་ཟེར་ན། lawyer འགྲོ་ཆ་བཞག་པ་ཡིན་ན་ཡིན་གཅིག་མིན་གཅིག་ཁྲིམས་ཁང་ནང་འགྲོ་ཅིག་ནས་ཁྲིམས་རྩོད་དགོས་ཡ་འགྲོ་ད་དེ་འདྲ་ཞིག་བསམ་གྱི་འདུག་ཡང་དེ་འདྲ་ཞིག་མ་རེད་ཤག་ག་ཅི་ལབ་ན། ཁྲིམས་སྦྱངས་ཚར་བའི་གཞུག་ལ་ཡ། ད་ང་རང་ཚོ་ཆ་བཞག་ན་ད་corporate ནང་ལས་ཀ་བྱེད་ཡོད་རེད། དེ་ནས་contract review བྱས་འགྲོ་ད་མཚམས་མཚམས་བཟོ་གྲྭ་རུ་འགྲོ་audit བྱས་འགྲོ་ད་དེ་ཚོ་ཨ་ནི་སོ་སོ་གི་དགའ་ཕྱོགས་འགྲོ་ཆགས་བསྡད་ཡོད་འདུག་དེ་འདྲ་གི་ང་རང་གི་ལས་ཀ་བྱས་དེ་ཚོ་ཡོད། འོ་དེ་འདྲ་བྱས་ནས་ད་གཙོ་བོ་དེ་ག་རེ་བསྟན་ནས་དགོས་ཟེར་ན། ང་རང་གི་འདུག་སེ་བལྟ་ཡོང་སྐབས་ལ་ཡ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་བྱེད་སྟངས་ནི་ཁྲིམས་སྒང་ལ་ཡ་ཅིག་སློབ་སྦྱོང་བྱེད་དགོས་ཡིན། སློབ་མ་དཔེ་ཉུང་ཉུང་རེད་ཤག་ད་ང་རང་གི་བསམ་གཞིག་རོ་སྐྱེས་ཕྱིན་ཨོ་ཁེ་ང་བོད་པ་འགྲོ་ཅིག་བྱེད་རོགས། ཨ་ནི་བོད་ཡིག་ལས་རྒྱུ་ཅིག་བྱེད། དེ་འདྲ་ཡིན་དུས་ང་རང་ཞུ་ཅིག་ཡག་པོ་ཡོད་ལབ་འོ་མ་རེད་ད། average སྤུ་གུ་ཅིག་ང་average སྤུ་གུ་བོད་པ་ཅིག་གིས་ཨ་འདྲ་ཅིག་རྒྱ་གར་མཉམ་དུ་ཁྲིམས་ཀྱི་སློབ་གྲྭ་དུ་འགྲོ་བཞིན་ཐོན་ཐུབ་པ་ཡིན་ན། ཨ་ནི་ང་འདྲ་ང་ནང་བཞིན་གྱི་བོད་པ་མང་པོ་ད་ལྟ་རྒྱ་གར་ནང་འཚར་ལོངས་བྱེད་བཞག་གི་སྤུ་གུ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་དམིགས་བསལ་གྱི་ཅིག་གོ་སྐབས་ཧང་སང་ཡག་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་ཅིག་བྱས་ནས་ཡང་མ་འོངས་པ་ཡིན་ན་ང་རང་ཚོ་བོད་པའི་སྤུ་གུ་དེ་ཚོ་ལ་ཅིག་མིག་དཔེ་ལྟ་ས་རེ་ཅིག་བྱས། ཨ་ནི་ཡང་corporate ནང་ལོགས་ལ་འགྲོ་སྟངས་ཡང་ཁྲིམས་ཀྱི་ཁྲིམས་འགྲོ་ཚར་བའི་ཤུལ་ལ་ཡིན་ཁྲིམས་ཁང་ལ་འགྲོ་མ་དགོས་བྱས་ཡང་corporate ནང་ལ་ལས་ཀ་དེ་འདྲའི་ལམ་ཡོད་རེད་ལབ་བྱས་བ། འོ་དེ་འདྲའི་ང་རང་ཅིག་མཐོང་སོང་དེ། ལགས་སེ། ལགས་སེ། ངས་དྲི་བ་ཞུ་ཡ་ད་ག་རང་ཡིན། མཐའ་མ་དེར་རྣམ་པ་ཚོས་གསུང་ཡ་ལྷག་ཡོད་པ་ཡིན་ན། གཅིག་གནད་དོན། ཐུགས་རྗེ་གནང་། ལགས་སེ། ད་རང་ལ། ད་རང་ཡིན་ལགས་སོ། ལགས་སེ། ཨ་ནི་དེ་རིང་རྣམ་པ་གསུམ་དུས་ཚོད་བཏོན་བྱས་ཨ་ནི་ང་ཚོས་དེ་རླུང་འཕྲིན་ཁང་ལ་ཡ་ད་ལྟ་ཁྲིམས་ལུགས་རེད། ད་ག་ནང་བཞིན་གྱི་བཙན་བྱོལ་ནང་གི་ཡང་ཁྲིམས་རྩོད་པའི་གི་གནད་དོན་དང་འབྲེལ་ནས་དུས་གླེང་སློང་ལྷུག་པོ་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།